ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་གི་ཟབ་མོ་ཐམས་ཅད་ཀྱི་བཅུད་གཅིག་ཏུ་བསྡུས་པ། ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་འདི་ཉིད་དང་འབྲེལ་བ་ཉི་མའི་འོད་ཟེར་གྱི་སྒོ་ནས་དེ་ནས་མཉམ་དུ་སློབ་སྦྱོང་གནང་ཡ་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་འདིའི་ནང་ལ་ཡང་རྩ་བའི་ད་ས་བཅད་ཀྱི་ཐོག་ནས་ཞུས་པ་ཡིན་ན། ད་ད་ལྟ་ང་རང་ཚོ་སྐབས་སུ་བབས་པ་འདི་ལ་ཡང་དེ་ནས། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་བཞིས་བསྟན་པའི་བཅུད་སྒྲུབ་པ་ཟེར་ཡ་དེའི་ནང་ལ་སླེབས་བསྡད་ཡོད་རེད། ཨེ་ནས་འདི་ཡིན་དུས་ད་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་བཞིས་བསྟན་པའི་བཅུད་སྒྲུབ་པ་ཟེར་ཡ་འདི་ད་གསེར་འགྱུར་གྱི་རྩི་ལྟ་བུ་རེད། ཆོས་འདི་གས་དེ་ཉམས་སུ་ལེན་པ་ཡིན་ན། དཔེར་ན་ང་རང་ཚོ་ཐོག་མར་དེ་ནི་གཅིག་གིས་ད་སྐྱབས་འགྲོའི་སྡོམ་པ་བླངས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས། དེ་ནི་ང་རང་ཚོ་དངོས་གནས་ཅིག་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས་ཐུབ་པ་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ནི་དེ་ལྟ་བུ་ང་རང་ཚོ་ད་ཅིག་འགྱུར་བ་འདྲ་བོ་ཅིག་བསྟན་ཐེབས་བསྡད་པ་ཡིན་པ་རེད། ཨེ་ནི་ད་ག་ནང་བཞིན་གྱི་གཉིས་པ་དེ་དེ་ནི་ང་རང་ཚོ་ཅིག་ད་ཨེ་ནི་སོ་སོ་ཐར་པ་རིགས་བདུན་ལ་སོགས་པ་ད་སོ་ཐར་གྱི་སྡོམ་པ། དེ་འདྲའི་ཅིག་ཉམས་ལེན་གནང་ནས་ད་ང་ཚོ་ཅིག་སྲིད་པ་ཁམས་གསུམ་འཁོར་བ་འདི་ལས་ཅིག་ད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་སྒྲོལ་བར་བྱེད་པའི་དེ་ནི་ཐར་པའི་ལམ་བཟང་པོ་ཅིག་ལ་ཡང་འཇུག་ཡག་གི་གོ་སྐབས་འདྲ་བོ་ཅིག་ཐོབ་ཡོད་དུས། དེ་ནི་ང་རང་ཚོ་རྒྱུད་ལ་འགྱུར་བ་ཅིག་བྱུང་ཡོད་རེད་བ། ད་དེ་ད་ག་ནང་བཞིན་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་དེ་ནི་ད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་བསམ་པའི་ད་དེ་འདྲའི་གི་བསམ་པ། ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ། ཨེ་ནི་ཅིག་དེ་འདྲའི་ཅིག་གི་ད་ཉམས་ལེན་གནང་ཡག་ཅིག་གི་དེ་བྱེད་དུས། དེ་ནི་ང་རང་ཚོ་དངོས་གནས་ཅིག་ད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། གསུངས་པ་ནང་བཞིན་གྱི་དེ་ལྟ་བུའི་ད་གསེར་འགྱུར་གྱི་རྩི་ལྟ་བུ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ནས་ད་བཞི་པ་དེ་ལ་དེ་ནི་ང་རང་ཚོ་དབང་བཞི་དང་འབྲེལ་བའི་སྒོ་ནས་དེ་ནི་ང་རང་ཚོ་ཅིག་གསང་སྔགས་རྡོ་རྗེ་ཐེག་པ་ཨ་ནི་རིག་འཛིན་སྔགས་ཀྱི་སྡོམ་པ་ཉམས་ལེན་བྱེད་ཡག་གི་ད་དེ་འདྲའི་གི་སྐབས་ལ་སླེབས་པ་རེད། དེ་ཡིན་དུས་ད་གསང་སྔགས་ཀྱི་སྡོམ་པ་ཟེར་མཁན་འདི་ད་སྤྱིར་བཏང་གི་དབང་དང་རྗེས་སུ་འབྲེལ་བ་ཡིན་དུས། དེ་ཡི་ནང་ལ་དེ་ནི་ཕྱི་བུམ་པའི་དབང་དང་། དེ་ནི་གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། དེ་ཁོ་ན་ཉིད་ཚིག་གི་དབང་དང་བཅས་ཏེ་དབང་བཞི་དང་རྗེས་སུ་འབྲེལ་བའི་ད་དེ་འདྲའི་གི་ཅིག་གསང་སྔགས་རིག་འཛིན་སྡོམ་པའི་ཨ་ནི་སྡོམ་པ་ལ་ཡང་བསླབ་པར་བྱེད་ཡ་དེ་འདྲའི་ཅིག་ཆགས་ཡོད་དུས། དེ་ནི་ད་དེའི་ནང་ནས་གསང་སྔགས་ཟེར་མཁན་འདི་ཨ་ནི། སྤྱིར་གྱི་ད་ཅིག་ག་རེ་ཟེར་བ་རེད། ད་འདི་ང་རང་ཚོ་ཤིན་ཏུ་ནས་ཀྱང་གསང་བ་ཡིན་པ་དང་། དེ་ནས་གལ་ཆེ་པོ་ཅིག་ཡིན་པ། ད་ང་རང་ཚོ་ད་ལྟ་དངོས་གནས་ཅིག་ཐ་མལ་པའི་མ་དག་པའི་སྣང་བ་འདི་ཨ་ནི་དག་པ་ལྷ་ཡི་དཀྱིལ་འཁོར་དུ་ཡང་སྦྱང་ཡག་ཨ་ནི་ད་ཅིག་ད་ལྟ་ང་རང་ཚོ་ཐ་མལ་པའི་སྐྱེས་བུའི་ཨ་ནི་ཅིག་ལུས་ངག་ཡིད་གསུམ་དེ། དེ་ནས་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་ངོ་བོ་འགྱུར་ཡག་གི་ད་དེ་འདྲས་ཀྱི་གསང་སྔགས་ཀྱི་སྡོམ་པ་དེ་འདྲས་བཞེས་པ་རེད། ད་དེ་ཡིན་དུས་དེ་ནི་གསང་སྔགས་ཀྱི་སྡོམ་པ་དེ་ལ་ཡང་ཅིག་སྤྱིར་བཏང་གི་གསང་སྔགས་ཁོ་རང་གི་དམ་ཚིག་ལ་ཡང་དེ་ནི་རྩ་བའི་དམ་ཚིག་དང་། དེ་ནི་ཡན་ལག་གི་དམ་ཚིག་ཨེ་ནི་ད་ག་ནང་བཞིན་གྱི་ཉེས་བྱས་ལ་སོགས་པ་ཁ་ཁ་ཤས་ཅིག་གསུངས་ཡོད་པ་ཡིན་དུས། ད་ཁ་སང་གོང་དུ་ང་ཚོ་རྩ་བའི་དམ་ཚིག་ལ་སོགས་པ་དེ་ཚོ་ཁག་ཅིག་ཞུས་ཚར་རེད། ད་དེ་རིང་གི་སྐབས་སུ་བབ་པ་དེ་ལ་ཡང་དེ་ནི་ཡང་སླར་ཡང་དེ་ཁ་སང་བྱས་ན་དེ་ནི་ཉེས་བྱས་ད་ཅིག་25་འདྲ་བོ་ཅིག་གསུངས་སོང་། ག་རེ་ཟ། ཁ་སང་ང་རང་ཚོ་15་ཅིག་ཡོད་རེད་ད། 15་དེ་གསུངས་ཚར་ནས་ད་དེ་རིང་འདི་ལ་ཡང་ད་འདི་གའི་ཕལ་ཆེར་འདྲ་བོ་ཅིག་གཙོ་བོ་ཨེ་ནི་དུས་འཁོར་གྱི་རྒྱུད་ནས་གསུངས་པ་ཡིན་པ་འདྲ། དེ་ཡིན་དུས་ད་ད་ལྟ་དེ་རིང་སྐབས་སུ་བབ་པ་དེ་ལ་དམ་པ་ཉེར་བསྟན་ཅིག་ཤོས་མིན། ད་འདི་དམ་པ་ཉེར་བསྟན་ཟེར་ཡག་གི་བསྟན་འདི་ཕལ་ཆེར་འགྲེང་བུ་ཅིག་དགོས་ཀྱི་ཡོད་ས་མེད་འགྲོ་བསམ་གྱི་འདུག་བའོ་ས་ད་ད་འགྲེང་བུ་བསྟན་ན་བསྟན། ཨེ་ནི་ང་རང་ཚོ་བསྟེན་དགོས་ཡག་འདི་དེ་ནི་དམ་པ་ཉེ་བར་བསྟེན་དགོས་རེད། དེ་ནི་གཅིག་དམ་པ་དང་དམ་པ་མ་ཡིན་པ་ཟེར་མཁན་འདི་དེ་ནི་ལམ་ཡང་དག་པ་སྟོན་མཁན་ཅིག་ལ་ཡང་དམ་པ་ཟེར་གྱི་ཡོད་རེད། ཨེ་ནི་ང་རང་ཚོ་གཅིག་ཚེ་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་ཡང་གཅིག་ལམ་ཡང་དག་པ་གཅིག་ལ་ཡང་འཇུག་པར་བྱེད་པའི་ལམ་ ཚང་ལ་མ་ནོར་བ་གཏོང་མཁན་དེ་ལ་ཡང་དེ་ནི་སྐྱེས་བུ་དམ་པ་ཟེར་གྱི་ཡོད་རེད་ལ། ཨ་ནི་དམ་པའི་གང་ཟག་ཅིག་ཡིན་དུས་དེ་ནི་དམ་པ་དེ་གི་དེ་བསྟེན་དགོས་ཀྱི་རེད། ད་ཅིག་ཤོས་མིན་ཟེར་དུས་ཙ་ནས་དམ་པ་ལས་ལྡོག་པ་དེ་དམ་པ་མ་ཡིན་པ་ཆགས་པ་རེད་བ། དེ་ཡིན་དུས་དམ་པ་མ་ཡིན་པ་དེ་འདྲས་ད་ཅིག་ལམ་ཕྱིན་ཅི་ལོག་པ་གཏོང་མཁན་དེ་ཚོ་དེ་ནི་བསྟེན་ན་འགྲིག་གི་མ་རེད། ད་གལ་སྲིད་དེ་འདྲས་བསྟེན་པ་ལ་སོགས་བྱས་པ་ཡིན་ན་དེ་ནི་ཡང་ང་རང་ཚོ་སྔགས་ཀྱི་འདིའི་ནང་ནས་བཤད་པ་ཡིན་ན་དེ་ནི་ཡང་ཡན་ལག་གི་ཉེས་བྱས་གཅིག་ཡོང་གི་རེད། དེ་གཅིག་གསུང་གི་ཡོད་ས་རེད། དམ་པ་ཉེར་བསྟེན་ཅིག་ཤོས་མིན་ཟེར་བྱས། སྣོད་དང་ལྡན་པ་རྣམ་པར་བརྟག། ད་འདི་ཡིན་དུས་འདི་དེ་གསུང་གི་མེད་འགྲོ་བསམ་གྱི་འདུག། རྩ་བའི་སྣོད་དང་ལྡན་པ་ཟེར་དུས་ད་སྤྱིར་བཏང་གི་ཁ་སང་གོང་དུ་དབང་ཟེར་མཁན་འདི་ཞུ་བའི་གོང་ལ་དེ་ནི་བླ་མའི་མཚན་ཉིད་གསུངས་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་སློབ་མའི་མཚན་ཉིད་གསུངས་ཡོད་རེད། དེ་ཡིན་དུས་དེ་ནི་སློབ་མ་སྣོད་དང་ལྡན་པ་དེ་གཅིག་སློབ་མ་གཅིག་ལ་གསང་སྔགས་ཀྱི་ཆོས་ཤིག་བསྟན་པ་ཡིན་ན་ཡང་དེ་སྣོད་དང་ལྡན་པའི་གང་ཟག་ཡིན་དང་མིན་དེ་ཐོག་མར་རྣམ་པར་བརྟགས་ཤིང་དཔྱད་པ་བྱེད་དགོས་ཀྱི་རེད་ཟེར། རེད་མ་གཏོགས་གཅིག་གིས་ནི་གང་རུང་རུང་དུ་དེ་ནི་གཅིག་གསང་སྔགས་ཀྱི་ཆོས་དང་གདམས་པ་ལ་སོགས་པ་དེ་འདྲ་བསྟན་པ་ཡིན་ན་དེ་ཡང་ཉེས་བྱས་ཡོང་ཡག་གི་གཞི་ཞིག་ཆགས་ཀྱི་ཡོད་རེད་གསུངས་པ་འདྲ། ད་འདོད་ཕྱིར་གཞན་ལ་གནོད་པ་སྤོང་ཟེར་ཡ་འདི་ད་འདི་ཅིག་གསུངས་འདུག། ད་འདི་འགྲེལ་བཤད་གཅིག་གི་ནང་ལ་འདི་འདྲས་ཅིག་གསུངས་འདུག། ད་དཔེར་ན་ང་རང་ཚོ་རང་ཉིད་སེམས་འདོད་པའི་གཞན་དབང་དུ་གྱུར་ནས་དེ་ནི་ཅིག་དཔེར་ན་སེམས་ཅན་གཞན་གྱི་ཤ་ཁྲག་པགས་པ་ལ་སོགས་པ་ད་སེམས་ཅན་གཞན་གྱི་ཅིག་དེ་འདྲས་ལ་ཡ་ལོངས་སྤྱོད་ཡག་གི་འདོད་པས་ཀུན་ནས་བསླངས་ནས་ཨ་ནི་སེམས་ཅན་གཞན་དག་སྲོག་བཅད་པ་ལ་སོགས་པ་དང་། ཨ་ནི་དེ་དག་གི་ཅིག་ཤ་རུས་པགས་གསུམ་ལ་སོགས་པ་དེ་འདྲས་ལ་ལོངས་སྤྱད་པ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་དེ་ནི་རང་འདོད་པའི་དབང་གིས་ཀུན་ནས་བསླངས་ཏེ་སེམས་ཅན་གཞན་གྱི་དེ་ནི་ལུས་སྲོག་ལ་གནོད་པ་བསྐྱལ་བ་ཡིན་དུས་དེ་ལྟ་བུ་བྱས་པ་ཡིན་ན་དེ་ཡང་ཉེས་བྱས་ཆགས་ཀྱི་རེད་གསུངས། དེ་ལ་གནོད་པ་སྤོང་། དེ་འདྲས་ཅིག་ད་འགྲེལ་པ་གཅིག་གི་ནང་དེ་འདྲས་གསུངས་འདུག། དཀོན་མཆོག་ལ་སོགས་ནོར་ལ་མིན་ཟེར། ད་དཀོན་མཆོག་ལ་སོགས་གསུངས་དུས་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་དེ་ནི་སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་དཀོན་མཆོག་ལ་སོགས་པ་ད་འདི་འདྲ་གི་དཔེར་ན་དགེ་འདུན་གྱི་སྐོར་ལ་ད་ང་རང་ཚོ་ནམ་རྒྱུན་ང་རང་ཚོ་ལྟུང་བཤགས་ནང་ལ་ཡོད་པ་དེ་ནི་ཅིག་མཆོད་རྟེན་གྱི་སྐོར་རམ་དགེ་འདུན་གྱི་སྐོར་རམ། ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་སྩལ་བ་ཟེར་ཡ་ལ་སོགས་པ་དེ་འདྲའི་ནང་བཞིན་གྱི་དེ་ཡིན་དུས་དཀོན་མཆོག་ལ་སོགས་པ་དང་ཨ་ནི་རྡོ་རྗེ་སྤུན་གྲོགས་ལ་སོགས་པའི་ནོར་ཨ་ནི་འཕྲོག་བཅོམ་བྱེད་ཡ་དང་ད་དེ་འདྲའི་ཡང་ན་མིའི་དངོས་སུ་འཕྲོག་བཅོམ་མ་བྱས་པ་ཡིན་ནའི་ཅིག་གི་གཡོ་ཐབས་ལ་སོགས་པ་དེ་འདྲའི་གི་སྒོ་ནས་ཨ་ནི་དེ་ཚོའི་ནོར་རྫས་གང་བྱུང་དུ་བེད་སྤྱོད་བཏང་པ་ལ་སོགས་བྱས་པ་ཡིན་ན་དེ་ཡང་དེ་ནི་ཡན་ལག་གི་ཉེས་བྱས་ཅིག་ཆགས་ཀྱི་ཡོད་པ་འདྲ། གཞན་དོན་སྐད་ཅིག་ཡལ་མི་འདོར་རོ་གསུངས་འདུག། ད་འདི་ལ་ཡང་ཨེ་ནི་ད་སྤྱིར་གྱི་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་འདི་ཐེག་པ་ཆེན་པོའི་ཆོས་ཅིག་ཡིན་པ་རེད། དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་སྒྲུབ་མཁན་གྱི་གང་ཟག་འདི་དེ་ནི་ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཟེར་མཁན་འདི་ད་ཁྱད་ཆོས་འདྲ་པོ་དེ་གཙོ་བོ་ག་རེ་རེད་ཟེར་ན། ཨེ་ནི་དུས་དང་རྣམ་པ་ཀུན་ཏུ་རང་གི་ལུས་ངག་ཡིད་གསུམ་དུས་སྐད་ཅིག་གཅིག་ལ་ཡིན་ན་ཡང་སེམས་ཅན་གཞན་གྱི་དོན་ལ་རྩོམ་པ་མ་གཏོགས་པའི་ཨ་ནི་གཞན་དོན་དེ་ཚོ་ཡལ་བར་འདོར་བ་ཡིན་ན་མི་འགྲིག་པ་ཡིན་པ་རེད་བ། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་བྱས་ན་ཡང་ཉེས་བྱས་ཆགས་ཀྱི་རེད་གསུང་གི་ཡོད་ས་རེད། བྱང་ཆུབ་མིན་པར་དགེ་མི་འཇུག། ད་འདི་འགྲེལ་པ་གཅིག་གི་ནང་ལ་འདི་འདྲས་གསུངས་འདུག། བྱང་ཆུབ་མིན་པར་དགེ་མི་འཇུག་ཟེར་ཡ་འདི་ད་སྤྱིར་ནས་ཨེ་ནི་བྱང་ཆུབ་སེམས་དཔའི་ཨེ་ནི་སྦྱིན་པ་ལ་སོགས་པ་སྦྱིན་པ་ཚུལ་ཁྲིམས་ད་ག་ནང་བཞིན་གྱི་ཨེ་ནི་ཕྱིན་དྲུག་ལ་སོགས་པ་དེ་འདྲའི་ཐམས་ཅད་ག་རེ་ལ་འཇུག་པ་ཡིན་ན་ཡང་དེ་ནི་དཔེར་ན་དེའི་ཤེས་རབ་སྟོང་པ་ཉིད་ཀྱིས་རྩིས་སུ་ཟིན་པའི་སྒོ་ནས་འཇུག་དགོས་ཀྱི་རེད། ཨ་ནི་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོ་དང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ་གསུངས་པ་ནང་བཞིན་གྱི་དེ་ནི་འཁོར་གསུམ་དམིགས་པ་མེད་པའི་སྒོ་ནས་དེ་ནི་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་གས་ཐམས་ཅད་འཁོར་གསུམ་དམིགས་མེད་ཀྱི་སྒོ་ནས་བྱེད་དགོས་པ་དང་། ཨ་ནི་ད་ག་ནང་བཞིན་གྱི་འཁོར་གསུམ་དམིགས་པ་མེད་པའི་སྒོ་ནས་བསྔོ་བ་ལ་སོགས་པ་བྱེད་དགོས་ཀྱི་རེད་གསུང་ཡ་ཅིག་ལ་དེ་འདྲས་ཅིག་གསུངས་འདུག། བྱང་ཆུབ་མིན་པར་དགེ་མི་འཇུག་ཟེར་མཁན་འདི་འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ། ད་རྣམ་ཤེས་འཕོ་བས་དེ་ཉིད་མཁས་གསུང་ཡ་འདི་འདི་འདྲ་བོ་ཅིག་འགྲེལ་པ་འདི་འདྲས་ཅིག་གསུངས་འདུག། ད་དཔེར་ན་རྣམ་ཤེས་འཕོ་བ་ཟེར་མཁན་འདི་དེ་ནི་ང་རང་ཚོ་གསང་སྔགས་ཀྱི་རྣལ་འབྱོར་པ་ཅིག་ ཨ་ནི་རང་ཉིད་ད་ཅིག་དཔེར་ན་འཆི་བའི་ད་དཔེར་ན་འཆི་རྟགས་དེ་གས་དེ། ཨ་ནི་ཅིག་རྟགས་དང་མཚན་མ་ལ་སོགས་པ་དེ་འདྲས། ས་ཆུ་མེ་རླུང་གི་འབྱུང་བའི་ཐིམ་རིམ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་སྣང་མཆེད་ཐོབ་གསུམ་གྱི་ཐིམ་རིམ་ལ་སོགས་པ་ད་ཐིམ་རིམ་དེ་འདྲའི་ཚུལ་ཅིག་ཤར་ཡོང་པའི་སྐབས་ལ། དེའི་སྐབས་ལ་རང་ཉིད་ཡི་དམ་གྱི་ལྷའི་དེ་བསྐྱེད་རིམ་གྱི་ངང་ནས་ཡང་བསྡུ་རིམ་གྱི་ནང་ལ་གནས་ནས། ཨ་ནི་དཔེར་ན་ཕྱི་སྣོད་ཀྱི་འཇིག་རྟེན་འོད་དུ་ཞུ། ཨ་ནི་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱང་འོད་དུ་ཞུ། དེ་རང་ལ་ཐིམ། རང་ཉིད་ཡི་དམ་གྱི་ལྷ་སྐུ་དེ་ཡང་འོད་དུ་ཞུ་ནས་ཐུགས་ཀའི་ས་བོན་ལ་ཐིམ། ཐུགས་ཀའི་ས་བོན་དེ་ཡང་དེ་ནི་རིམ་པ་བཞིན་དུ་འོད་དུ་ཞུ་ནས། ད་ཅིག་དཔེར་ན་ང་རང་ཚོ་ནམ་རྒྱུན་བདེ་མཆོག་ལ་སོགས་པ་དེ་འདྲའི་གི་ནང་བསྡུ་རིམ་ཡོད་པ་ནང་བཞིན་རེད། ཞབས་ཀྱུ་ཁོག་པ། ཁོག་པ་མགོ་བོ། མགོ་བོ་ཟླ་ཚེས། ཟླ་ཚེས་ཐིག་ལེ་ལ། ཐིག་ལེ་ཡང་ནཱ་ད་རིམ་བཞིན་ཕྲ་བ་མི་དམིགས་པར་གྱུར་ཟེར་ཡ་བྱས་ནས། དེ་ནི་མཐར་དངོས་གནས་སེམས་རྣམ་པར་མི་རྟོག་པ། འོད་གསལ་ཆོས་ཉིད། འགྲོ་འོང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་འདྲའི་ཅིག་གི་ངང་ལ་གནས་ཐུབ་པ་ཡིན་ན། དེ་ནི་ད་འཇིག་རྟེན་མགོན་པོས་གསུངས་པ་ནང་བཞིན་གྱི་རྣམ་ཤེས་བླ་མ་འོད་གསལ་འཕོ་བའི་མཆོག་གསུངས་པ་ནང་བཞིན་གྱི་རང་གི་རྣམ་པར་ཤེས་པའི་ཆོས་ཉིད་འོད་གསལ་དོན་དམ་པའི་ངང་ལ་བཞག་ཐུབ་པ་དེ་འདྲའི་ཅིག་དགོས་ཡ་ཅིག་གི་ཐོག་ནས་གསུང་གི་ཡོད་ས་རེད། རྣམ་ཤེས་འཕོ་བའི་དེ་ཉིད་གལ་གསུང་ཡ་དེ། དེ་འོ་དེ་འདྲའི་ཅིག་འགྲེལ་པ་ཅིག་གསུངས་འདུག་ཨ་ནི་གཞན་དུ་ཡན་ལག་ཉེས་པའོ་ཟེར། ད་དེ་འདྲའི་བྱེད་མ་ཐུབ་པ་ཡིན་ན་དེ་ནི་ཡན་ལག་གི་ཉེས་བྱས་ཆགས་ཀྱི་རེད་ཟེར་ནས་ཞེས་གསུངས་སོ་ཟེར་ནས། ད་འདི་ལ་ཡ་དེ་ནི་ཡན་ལག་གི་ཉེས་བྱས་དེ་ག་དེ་གསུངས་ནས། ད་ཡང་རྗེས་སྤྱོད་ཀྱི་དམ་ཚིག་བརྟུལ་ཞུགས་25ནི་ཟེར། ད་བརྟུལ་ཞུགས་25ཟེར་མཁན་ཅིག་འདི་ཡང་ཕལ་ཆེར་དུས་འཁོར་གྱི་ནང་ནས་གསུངས་པ་ཡིན་པ་འདྲ། འདི་འདྲས་ཀྱི་རྗེས་སྤྱོད་ཀྱི་དམ་ཚིག་བརྟུལ་ཞུགས་25ནི་གསུང་ཡ་ཅིག་འདུག་ད་བརྟུལ་ཞུགས་25འདི་ག་རེ་རེད་ཟེར་ན། དེ་ནི་དེ་ལ་ཡང་བརྟུལ་ཞུགས་25དེ་ལ་ཡང་སྤང་བྱ་སློབ་པའི་གཞི་ལྔ་ཟེར་ཡ་ཅིག་གསུངས་འདུག་ཨ་ནི་བྱ་བ་མ་ཡིན་པ་ལྔ་བྱས་10བྱས། ཨ་ནི་གསོད་པ་ལ་སོགས་པ་ལྔ་བྱས་ནས་དེ་ནས་15བྱས། རྐུ་བ་ལྔ་བྱས་ནས་20ཐམ་པ་བྱས། ཞེན་པ་མི་བྱེད་པ་ལྔ་ཟེར་ཡ་ཅིག་བྱས་ནས་དེ་ནི་25། བརྟུལ་ཞུགས་25ཟེར་མཁན་ཅིག་གསུངས་འདུག་ད་འདི་བརྟུལ་ཞུགས་25དེ་ལ་ཡང་བྱང་ཆུབ་སེམས་དཔས་མཛད་པ་ལས་ཟེར། ད་འདི་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྲོག་གཅོད་གཞན་གྱི་ནོར་འཕྲོག་དང་། གཞན་གྱི་བུད་མེད་སྤྱོད་དང་རྫུན། མྱོས་བྱེད་ཁུ་བ་འཐུང་བ་ཡིས། སྡིག་པ་གཞན་པའི་ཆོས་ལྔ་སྤང་། ད་དང་པོ་དེ་ལ་ང་རང་སྲོག་གཅོད་པ་ཟེར་མཁན་དེ་ད་སེམས་ཅན་གྱི་སྲོག་གཅོད་པ་དེ་བྱས། ཨ་ནི་གཞན་གྱི་ནོར་འཕྲོག་པ་དེ་མ་བྱིན་པ་ལེན་པ་བྱས། གཞན་གྱི་བུད་མེད་སྤྱོད་པ་ཟེར་དུས་ཙང་ནས་འདོད་པས་ལོག་པར་གཡེམ་པ་ཡིན་པ་འདྲ། ད་ཨ་ནི་ད་སྐད་ཆ་རྫུན་སྨྲ་བ་རེད་བ། དེ་ནི་མི་ལ་མགོ་སྐོར་བཏང་ཡག་ལ་སོགས་པའི་རྫུན་སྨྲ་བ་དང་། མྱོས་བྱེད་ཁུ་བ་འཐུང་བ་ཡིས་ཟེར་དུས་ད་མྱོས་བྱེད་ཀྱི་ཁུ་བ་ཟེར་མཁན་འདི་དེ་ནི་ཅིག་ཆང་རག་ལ་སོགས་པ་དེ་འདྲས། ད་གང་ལྟར་ང་རང་ཚོ་ཨ་ནི་ཤེས་པ་རང་བཞིན་དུ་མི་གནས་པ་ཆགས་འགྲོ་ཡ་དེ་འདྲས་ཀྱི་མྱོས་བྱེད་ཀྱི་ཁུ་བ་ད་ག་རེ་ཡིན་ནའི་ཅིག་ཡོད་རེད་བ། ད་ཆང་ཨ་རག་ལ་སོགས་པ་ཡིན་ནའི་འདྲ། ཡང་ན་ཅིག་ད་དུག་འཐུང་ཡག་ལ་སོགས་པ་དེ་འདྲས། དུག་འཐེན་ཡག་གི་རེད་བ། ཐ་མག་ནག་པོ་འཐེན་ཡག་ལ་སོགས་པ་དེ་འདྲས་ཡོད་རེད་བ། ད་དེ་འདྲས་ག་བ་ལ་གོ་ནའི་འགྲིག་གི་མེད་འགྲོ། དེ་འདྲ་མྱོས་བྱེད་ཁུ་བ་འཐུང་བ་ཡིས། སྡིག་པ་གཞན་པའི་ཆོས་ལྔ་སྤང་ཟེར་དུས་ཙང་ནས་སྤང་བྱ་སློབ་པའི་གཞི་ལྔ་ཟེར་ཡ་དེ་ཡིན་པ་འདྲ། ད་དེ་ཡིན་དུས་དེ་གས་དེ་ད་སྤྱིར་བཏང་གི་ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་གས་དེ་སྤང་དགོས་ཡ་དེ་རེད་གསུངས་ནས། དེ་ནི་སྡིག་པ་གཞན་པའི་ཆོས་ལྔ་སྤང་ཟེར། ད་དེ་ནི་ཆོ་ལོ་ཁ་ན་མ་ཐོའི་ཟས་ཟེར་མཁན་འདི། ད་ཆོ་ལོ་ཟེར་མཁན་འདི་སྤྱིར་བཏང་གི་ང་རང་ཚོ་རྒྱན་རྩེད་རྩེ་ཡག་ལ་སོགས་པ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་དེ་ནི་རྒྱན་རྩེད་རྩེ་ཡག་ལ་སོགས་པའི་ཆེད་དུ་དེ་ནི་ཤོ་སྦག་ལ་སོགས་པ་བརྒྱབ་པ། དེ་འདྲས་ཀྱི་ཅིག་ཆོ་ལོ་དེ་དང་། ཨ་ནི་ཁ་ན་མ་ཐོ་བའི་ཟས་ཟེར་དུས་ཙང་ནས་དེ་ནི་དེ་ལ་སྤྱིར་བཏང་གི་ང་རང་ཚོ་སྡིག་པ་དང་འདྲེས་པའི་ཁ་ཟས། དེ་ནི་ཅིག་ད་ལོག་འཚོའི་ཟས་ལ་སོགས་པ་དེ་འདྲས་ལ་བརྟེན་པ་ཡིན་ནའི་འདྲ། ཡང་ན་ཅིག་ཤ་ཁྲག་གི་ཟས་ལ་སོགས་པ་དེ་འདྲས་ཀྱི་སྡིག་པ་འབྱུང་ཡག་གི་གཞི་དེ་འདྲས་ཀྱི་ད་ཁ་ཟས་ལ་ལོངས་སྤྱོད་པ་དེ་འདྲས་མིན་འགྲོ། ཁ་ན་མ་ཐོའི་ཟས། ཚིག་ངན་འབྱུང་པོ་ཀླ་ཀློའི་ཆོས་ཟེར་ཡ་འདི། ད་འདི་འདྲས་ཅིག་གསུངས་འདུག་ཚིག་ངན་ཟེར་ཡ་འདི་སྤྱིར་བཏང་གི་ཉོན་མོངས་ཅན་གྱི་ང་རྒྱལ་གསུངས་འདུག་དེ་ནི་བསམ་པ་ཉོན་མོངས་པའི་གཞན་དབང་དུ་གྱུར་ནས། དེ་ནི་ངག་ནས་ཅིག་འདྲ་མི་འདྲ་འདྲ་པོ་ད་ཅིག་ང་རྒྱལ་གྱི་སྐད་ཆ་བཤད་ཡ་དེ་ཚོ་ཚིག་ངན་ཟེར་ཡ་དེ་འདྲས་ཅིག་དང་། ཨ་ནི་འབྱུང་པོ་ཀླ་ཀློའི་ཆོས་ཟེར་ཡ་འདི་ད་ཅིག་དེ་འདྲས་ཡིན་པ་འདྲ། ད་དེ་དེ་འདྲས་ཅིག་གསུངས་འདུག་སྤྱིར་གྱི་ཨ་ནི་ཁ་ཤས་ད་ཅིག་ང་རང་ཚོ་ཕ་མེས་ཀྱི་དུར་ཁྲོད་ལ་སོགས་པ་དེ་འདྲས་ལ། དེ་ནི་ཅིག་ཤ་ཁྲག་གི་མཆོད་སྦྱིན་བྱེད་ཡག་གི་ལུགས་སྲོལ་འདྲ་པོ་དེ་འདྲ་ཡོད་ས་རེད་བ། དེ་འདྲ་ཡིན་ཚུལ་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་ཀླ་ཀློ། ད་ཕྱི་རོལ་ཀླ་ཀློ་ཟེར་དུས་ཙ་ནས་ད་ཅིག་ལས་འབྲས་ཀྱི་བླང་དོར་དེ་ཚོ་གང་ཡང་མི་ཤེས་མཁན། ཨ་ནི་ཅིག་འཚེ་བ་ཆོས་སུ་སྨྲ་བ་ཀླ་ཀློའི་དཔུང་གསུང་གི་འདུག་བ། ཨ་ནི་འཚེ་བ་ཆོས་སུ་སྨྲ་བའི་ད་དེ་འདྲས་ཀྱི་ལས་ཀ་བྱེད་ཡ་དེ་ཚོ་མིན་འགྲོ། ཀླ་ཀློའི་ཆོས། ཐུབ་པའི་བཀའ་དང་མི་མཐུན་པ། མདོར་ན་ཐུབ་པའི་བཀའ་དང་མི་མཐུན་པ་དེ་གས་དེ་ལྔ་པོ་ཡང་ནི་སྤང་བར་བྱ་ཟེར་ནས། བྱ་བ་མ་ཡིན་པ་ལྔ་ཟེར་ཡ་དེའི་ནང་ལ། དེ་ནས་ད་བྱ་བ་མ་ཡིན་པར་ད་དེ་ནས་གསོད་པ་ལ་སོགས་པ་ལྔ་ཟེར་དེ་ཡིན་འདྲ། ད་དེ་ནས་བ་ལང་དང་ནི་བྱིས་པ་དང་། བུད་མེད་སྐྱེས་བུ་ཐུབ་པ་ལྔ། གསོད་པ་གདུག་པའི་བྲམ་ཟེ་ཡིས། འཚོ་བར་བྱེད་པའི་ཆོས་ལྔ་ཡང་། འཚོ་བར་བྱེད་པའི་ཆོས་ལྔ་ཡང་ཟེར། ད་ད་ག་ནང་བཞིན་ད་དེ་འདྲས་ཅིག་ཡོད་པ་འདྲ། དཔེར་ན་ཁ་ཤས་ཨ་ནི། དེ་ནི་བ་ལང་། བ་ལང་ལ་སོགས་པ་དེ་འདྲས་དེ་ནི་བསད་ནས་ད་དེ་ཕྱུགས་ཀྱི་མཆོད་སྦྱིན་བྱེད་ཡ་ལ་སོགས་པ་དེ་འདྲས་ཅིག་མེད་འགྲོ། བ་ལང་དང་། ཨ་ནི་ཡང་ཁ་ཤས་ཀྱི་ཐོག་ནས་དེ་ནི་ཅིག་ལམ་ལོག་པ་དེ་འདྲས་ལ་ཞུགས་ནས་དེ་ནི་ཅིག་བྱིས་པ་ཀྱི་སྤུ་གུ་ཆུང་ཆུང་དེ་ཚོ་བསད་ཡ་ལ་སོགས་པ་དེ་འདྲས་ཀྱི་བྱིས་པ་གསོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་བུད་མེད་གསོད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སྐྱེས་བུ། སྐྱེས་བུ་ད་དེ་མིན་ན་ང་རང་ཚོ་བུད་མེད་མ་ཡིན་པ་ད་སྐྱེས་པ་ཕོ་དེ་འདྲས་བསད་ཡ་དང་། དེ་ནི་ཐུབ་པ་ཟེར་མཁན་འདི་དེ་ནི་ཅིག་ད་དེ་འདྲས་ཡིན་པ་འདྲ། སྐྱེས་པ་བུད་མེད་དང་ཨ་ནི་མཆོད་རྟེན་བསྣུན་པ་གསོད་པ་ལྔ་རུ་གྲགས་ཟེར། ད་དེ་འདྲ་ཡང་ཅིག་དཔེར་ན་མཆོད་རྟེན་ལ་སོགས་པ་བཤིག་པ་ལ་སོགས་པ་དེ་འདྲས་བྱས་ནས་དེ་ཡིན་པ་འདྲ། དེ་ལས་ཅིག་གོ་ཡ་ཡོད་པ་འདྲ། ད་དེ་མ་ཡིན་པ་ད་སྤྱིར་བཏང་གི་ཡང་ཅིག་དཔེར་ན་ཐུབ་པ་ཟེར་མཁན་འདི་ད་ཅིག་ཁྲིམས་ལ་གནས་པ། ཨ་ནི་དེ་འདྲས་ཀྱི་ཅིག་སྡོམ་པ་སྲུང་མཁན་དེ་འདྲས་ལ་སོགས་པ་དེ་འདྲས་བསད་པ་ལ་སོགས་པ་དེ་འདྲས་ལས་གོ་གི་མེད་འགྲོ། ཨ་ནི་སྐྱེས་བུ་ཐུབ་པ་ལྔ། གསོད་པ་གདུག་པའི་བྲམ་ཟེ་ཡིས། འཚོ་བར་བྱེད་པའི་ཆོས་ལྔ་ཡང་ཟེར། ད་དེ་འཚོ་བ་ལོག་པར་སྤྱོད་པའི་ཆོས་ལྔ་པོ་དེ་སྤང་དགོས་ཡ་དེ་གཅིག་ཡིན་གསུངས་པ་འདྲ། གྲོགས་དང་རྗེ་བོ་སངས་རྒྱས་དང་། དེ་ནི་རང་གི་གྲོགས་དང་རྗེ་བོ་ཟེར་ན་ད་ང་རང་ཚོ་ཅིག་ཡུལ་གྱི་དཔོན་ལ་སོགས་པ་དེ་འདྲ་ཡིན་ནའི་འདྲ། ཡང་མིན་ན་འགོ་ཁྲིད་མཁན་རེད་པ་དེ་འདྲ། འགོ་པ་རེད་པ་དེ་འདྲ་ལས་གོ་གི་མེད་འགྲོ། རྗེ་བོ་དང་ཨ་ནི་སངས་རྒྱས་དང་། རང་ལ་དགེ་འདུན། ཨ་ནི་ད་ག་ནང་བཞིན་གྱི་དགེ་འདུན་བྱས། ཨ་ནི་ད་ག་ནང་བཞིན་དབུགས་འབྱིན་ལ་ཟེར་ཡ་འདི་ད་ཅིག་འདི་དབུགས་འབྱིན་པ་ཟེར་མཁན་འདི་དེ་ཅིག་ལ་གོ་གི་ཡོད་ས་རེད། རང་ལ་ཅིག་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན་ལ་སོགས་པ་ཡིན་ནའི་འདྲ། ཡང་ན་བླ་མ་ལ་སོགས་པ་དེ་འདྲས་ལ་གོ་གི་ཡོད་ས་རེད། དེ་ལྟ་བུ་ལ་དེ་ནི་ཨ་ནི་འཁུ་བ་ལྔ་ཞེས་བྱ་བ་སྟེ་ཟེར། ད་འཁུ་བ་ཟེར་དུས་ཙ་ནས་དེ་ནི་ཁོང་ཁྲོ་བའི་རྣམ་པ་དེ་ཚོ་ལ་ཡང་འཁུ་འཕྲིག་གི་རྣམ་པ་ཅན། ད་དཔེ་ཅིག་དགྲར་འཛིན་རིང་ལུགས་བྱེད་ཡ་རེད་པ། དེ་འདྲས་ལ་གསུང་གི་ཡོད་ས་རེད། དེ་འདྲས་འཁུ་བ་ལྔ་ཞེས་བྱ་བ་སྟེ། བྱས་པ་མི་སྐྱོ་སྣང་བ་སྤང་ཟེར། དེ་ནི་དེ་གས་དེ་དེ་རྣམ་པ་ལྔ་པོ་དེ་སྤང་དགོས་ཀྱི་རེད་གསུངས་རེད། ད་དེ་འཁུ་བ་ལ་སོགས་པའི་དེའི་ལྔ་བྱས། དབང་པོ་ལྔ་རྣམས་ཡུལ་རྣམས་ཀྱི། འདོད་ཡོན་ལྔ་ལ་ཆགས་པ་སྤང་ཟེར། ད་ང་རང་ཚོ་དབང་པོ་ཡུལ་ལྔ་ལ་དཔེར་ན་མིག་གཟུགས་ལ་ཆགས་པ། རྣ་བ་སྒྲ་ལ་ཆགས་པ། སྣ་དྲི་ལ་ཆགས་པ། ལྕེ་རོ་ལ་ཆགས་པ། ལུས་རེག་བྱ་ལ་ཆགས་པ་ལྟ་བུ། དེ་ལྟ་བུ་དབང་པོ་ལྔ་པོ་དེ་ཡུལ་གྱི་འདོད་ཡོན་ལྔ་ལ་ཆགས་པ་དེ་འདྲས་དེ་ཞེན་ཆགས་བྱས་པ་ཡིན་ན་དེ་སྤང་དགོས་ཀྱི་རེད། མུ་སྟེགས་བརྟུལ་ཞུགས་ཉི་ཤུ་ལྔ། སངས་རྒྱས་པ་ཡིས་སྤང་བར་བྱ་གསུངས། དེ་ཡིན་དུས་དེ་ནི་དེ་ཚོ་ཕྱི་རོལ་མུ་སྟེགས་པའི་དེ་བརྟུལ་ཞུགས་རེད་གསུང་གི་ཡོད་ས་རེད། བརྟུལ་ཞུགས་ཉི་ཤུ་ལྔ། སངས་རྒྱས་པ་ཡིས་སྤང་བར་བྱ། ད་དེ་ཡིན་དུས་སྤྱིར་བཏང་འདི་ནང་ལ་གོང་ལ་ཡང་མདོར་ན་ཅིག་གོ་བ་འདྲ་བོ་ཅིག་ལེན་ཡོང་དུས། འདི་ནང་ནས་གོང་གི་བསྟན་པའི་དེ་གའི་དེ་ནང་ནས་མང་པོ་གཅིག་དེ་ང་ཚོ་གཏི་མུག་གི་ཆར་གཏོགས་པ་རེད་འདུག་བ། ཨ་ནི་འཚེ་བ་ཆོས་སུ་སྨྲ་བ་ཀླ་ཀློའི་དཔུང་གསུངས་པ་ནང་བཞིན་གྱི་ཅིག་ད་དེ་འདྲའི་གི་གཏི་མུག་མ་རིག་པའི་གཞན་དབང་དུ་གྱུར་ནས་ལམ་དང་ལམ་མིན་གྱི་དབྱེ་བ་ཕྱེ་མ་ཤེས་པ་ལ་བརྟེན་ནས། ཨ་ནི་དེ་འདྲ་ལ་བརྟེན་ནས་ཅིག་ལམ་ཕྱིན་ཅི་ལོག་པ་དེ་འདྲ་ལ་ཞུགས་འགྲོ་ཡ་དེ་ཚོ་དེ་ནི་གཏི་མུག་གི་ཆར་གཏོགས་འདྲ་བོ་ཡིན་པ་འདྲ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་གྲོགས་དང་རྗེ་བོ། ཨ་ནི་བླ་མ་དང་དགེ་འདུན་ལ་སོགས་པ་ལ་འཁུ་བ་བྱེད་ཡ་དེ་ཚོ་ད་དངོས་གནས་ཞེ་སྡང་གི་ཆར་གཏོགས་པ་རེད་བ། དེ་ནི་དབང་པོ་ལྔ། འདོད་པའི་ཡུལ་ལྔ་ལ་ཡ་དེ་འདོད་ཡོན་དེ་གས་ལ་ཡ་རྗེས་སུ་ཆགས་པ་ཡིན་ན། དེ་ནི་འདོད་ཆགས་ཀྱི་ཁོངས་སུ་གཏོགས་པ་ཡིན་དུས་ཙ་ནས། མདོར་ན་ཅིག་ད་ཉོན་མོངས་པ་དུག་གསུམ་གྱིས་ཀུན་ནས་བསླངས་པའི་ཨ་ནི་ལས་དེ་དང་དེ་ལྟ་བུ་ལ་ཨ་ནི་འཇུག་ན་རུང་གི་མ་རེད་གསུངས་ནས། སངས་རྒྱས་པ་ཡིས་སྤང་བར་བྱ་ཞེས་གསུངས་སོ་ཟེར། ད་འདི་ན་ནི་ད་གོང་དུ་གཙོ་བོ་ཁ་སང་ནས་རྩ་བའི་དམ་ཚིག་དང་ཡན་ལག་གི་དེ་ནི་ད་སྦོམ་པོ་ ཉེས་པ་ལྟུང་བ་ཉེས་བྱས་ལ་སོགས་པ་དེ་འདྲའི་ཅིག་གསུངས་ཚར་ནས། ད་དེ་ནས་བཞི་པ་བསྲུང་བའི་ཕན་ཡོན་བསྟན་པ་ནི་གསུངས། ད་དེ་ནས་ཡང་དམ་ཚིག་དེ་བསྲུངས་ན་ད་ཕན་ཡོན་ཇི་ལྟ་བུ་ཡོང་གི་རེད་གསུངས་ན། དམ་ཚིག་བསྲུང་བའི་ཕན་ཡོན་བསྟན་པ་ནི། དམ་ཚིག་མ་ཉམས་པ་ཚུལ་བཞིན་དུ་བསྲུངས་ན་ཟེར། ད་དམ་པའི་ཚིག་ཟེར་མཁན་དེ་ད་དམ་པ་ནི་སངས་རྒྱས་ཡིན་པ་དང་། དེ་ནི་ཚིག་དེ་དེས་གསུངས་པའི་བཀའ་དེ་ལ་བརྟེན་པ་ཡིན་དུས་ད་ནི་དམ་ཚིག་ཡིན་ནའི་འདྲ། ཡང་ན་དཔེར་ན་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་བླ་མ། བླ་མ་དེས་གསུངས་པའི་ཚིག་དེ་ང་ཚོ་ཉམས་སུ་ལེན་ཡག་དེ་ལ་དམ་ཚིག་མ་ཉམས་པ་གསུང་གི་ཡོད་ས་རེད། དམ་ཚིག་མ་ཉམས་པ་ཚུལ་བཞིན་དུ་བསྲུངས་ན། གང་ཟག་དེ་ལ་གནས་སྐབས་སུ་ཕན་པའི་མིང་དམན་དང་། ད་འདི་སྤྱིར་བཏང་གི་གསང་སྔགས་ཉམས་ལེན་བྱས་པའི་གང་ཟག་དེ་ལ་ཅིག་གནས་སྐབས་ཀྱི་ཕན་ཡོན་འདྲ་བོ་གཅིག་དང་མཐར་ཐུག་གི་ཕན་ཡོན་འདྲ་བོ་གཅིག་ཁག་གཉིས་ཀྱི་ཐོག་ནས་གསུང་གི་འདུག་བ། དེ་ཡིན་དུས་ད་གནས་སྐབས་སུ་ང་རང་ཚོ་དེ་འདྲའི་གསང་སྔགས་ཀྱི་དབང་ཞུས། ད་ག་ནང་བཞིན་གྱི་ཡི་དམ་གྱི་ལྷ་གང་ཡང་རུང་བ་ཅིག་བསྒྲུབས། དེ་འདྲའི་གི་ཅིག་དམ་ཚིག་སྡོམ་པ་དེ་ཚོ་ཚུལ་བཞིན་དུ་བསྲུང་བ་ཡིན་ན། མིག་སྨན་དང་ཟེར་དུས་ཙ་ནས་དེ་ནི་ད་ཅིག་མིག་ལ་ཡ། དེ་འདྲའི་རྫས་དང་སྦྱོར་བ་ལ་སོགས་པ་དང་། སྔགས་ལ་སོགས་པ་དེ་འདྲའི་ལ་བརྟེན་ནས་མིག་ལ་ཡ་ཅིག་ད་རྫས་རིལ་བུ་དེ་འདྲའི་བྱུགས་པ་ཡིན་ན་ས་འོག་གི་གཏེར་ལ་སོགས་པ་དེ་འདྲའི་མཐོང་ཐུབ་པ་ལྟ་བུ། ད་དེ་འདྲའི་གི་མིག་སྨན་གྱི་དངོས་གྲུབ་དེ་འདྲའི་ཡོང་གི་ཡོད་ས་རེད། ད་ག་ནང་བཞིན་གྱི་རྐང་པ་ལ་དེ་འདྲའི་བྱུགས་པ་ཡིན་ན། རྐང་པ་དེ་མགྱོགས་པོ། ཅིག་ང་རང་ཚོ་མི་གཞན་གྱི་ཉི་མ་མང་པོ་འགྲོ་དགོས་ས་ལ། སྐད་ཅིག་སྐད་ཅིག་ལ་འགྲོ་ཐུབ་མཁན་གྱི་དེ་འདྲའི་གི་ད་ཅིག་རྐང་མགྱོགས་ཀྱི་དངོས་གྲུབ་དེ་འདྲའི་ཡོང་གི་ཡོད་ས་རེད། རྐང་མགྱོགས་ཀྱི་དངོས་གྲུབ་དང་། རལ་གྲི་དང་ཟེར་ད་རལ་གྲི་སྒྲུབ་ཐབས་དེ་འདྲ་ཅིག་དང་སྒྲུབ་ཐབས་དེ་འདྲ་ལ་ཡོང་གི་འདུག་བ། རལ་གྲི་ཅིག་དེ་ཅིག་དེ་ལ་ཡར་སྒྲུབ། རལ་གྲི་དེ་ད་ལག་ལ་འཆང་བ་ཡིན་ན། རལ་གྲི་དེ་ཅིག་རང་གི་གང་འདོད་པའི་ས་ཕྱོགས་དེ་ལ་ཡར་འགྲོ་ཐུབ་པ་ལ་སོགས་པ་དེ་འདྲའི་གི་ད་རལ་གྲི་དང་། དེ་ནི་ས་འོག་སྒྲུབ་པ་དང་། དེ་ནི་ས་འོག་ལ་འགྲོ་ཐུབ་པ་ལ་སོགས་པ་དེ་འདྲའི་གི་ས་འོག་སྒྲུབ་པ་དང་། གཞན་ཡང་ད་ཅིག་བཅུད་ལེན་གྱི་རིལ་བུ་ལ་སོགས་པ་དེ་འདྲའི་ལ་བརྟེན་ནས་དེ་ནི་ཅིག་ཚེ་རིང་རུ་འགྲོ་ཡག་དང་ནད་མེད་པ་དང་། རྒས་པ་གསོ་བ་ལ་སོགས་པ་དེ་འདྲའི་གི་དེ་ནི་རིལ་བུ་དེ་འདྲའི་ཡོང་གི་ཡོད་ས་རེད། མཁའ་ལ་སྤྱོད་པ་ཟེར་དུས་ཙ་ནས་ནང་པ་བར་སྣང་ལ་ཡང་འགྲོ་ཐུབ་པ་དེ་འདྲའི་དང་། དེ་ནི་མི་སྣང་བ་ཟེར་དུས་ང་རང་ཚོ་ནམ་རྒྱུན་ཅིག་སྤྱིར་བཏང་སྒྲིབ་ཤིང་ཟེར་མཁན་ཅིག་དེ་འདྲའི་སྒྲུབ་ཡ་ཡོད་རེད་བ། སྒྲིབ་ཤིང་ཟེར་མཁན་དེ་སྒྲུབ་པ་ཡིན་ན་དེ་ནི་མི་གཞན་གྱིས་མཐོང་མི་ཐུབ་པ་དེ་འདྲའི་ཡོང་བ་ཡིན་དུས་མི་སྣང་བ་དེ་འདྲའི་གི་དངོས་གྲུབ་སྒྲུབ་ཡ་ཡོད་རེད། བཅུད་ལེན་དེ་ཐུན་མོང་གི་སྒྲུབ་པ་བརྒྱད་དང་ཟེར་ད། བཅུད་ལེན་ཟེར་མཁན་དེ་ད་སྤྱིར་གྱི་སྨན་དང་། རྫས་དང་སྨན་ལ་སོགས་པ་དེ་འདྲས་ལ་བརྟེན་པའི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་སྔགས་དང་ཏིང་ངེ་འཛིན་དང་དེ་གའི་རྫས་སྔགས་ཐམས་ཅད་ཐུན་མོང་གི་ཕྱོགས་གཅིག་ཏུ་གྲུབ་པའི་བཅུད་ལེན་དེ་འདྲས་ཡོང་གི་ཡོད་ས་རེད། དེ་ཡིན་དུས་དེ་འདྲས་བཅུད་ལེན་གྱི་སྒོ་ནས་ཐུན་མོང་གི་སྒྲུབ་པ་བརྒྱད་དང་ཟེར་ནས་སྒྲུབ་པ་བརྒྱད་དེ་གནས་སྐབས་ཀྱི་ཕན་ཡོན་དེ་ནས་གསུང་གི་ཡོད་ས་རེད། མཐར་ཐུག་གི་བདེ་བ་མཆོག་གི་གོ་འཕང་ཀུན་ཚེ་འདིར་འབྱུང་བར་འགྱུར་ཏེ། དེ་ནི་མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་ནའི་འདྲ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཟེར་ནའི་འདྲ། དེ་འདྲའི་ཚེ་འདི་རང་ལ་འབྱུང་བར་འགྱུར་གྱི་རེད། ད་དེ་ཡིན་དུས་སྤྱིར་བཏང་གི་དཔེར་ན་ང་རང་ཚོ་མདོ་མཚན་ཉིད་ཐེག་པ་ནས་ཡིན་ནའི་བསྐལ་ཆེན་གྲངས་མེད་གསུམ་དང་། 37 དང་བདུན་ལ་སོགས་པ་དེ་འདྲས་ལ་ཅིག་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཅེས་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་འདི་ཏོག་ཙམ་དུས་མྱུར་བ་ཅིག་གི་སྒོ་ནས་སྒྲུབ་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་དུས་ཚེ་འདིར་འབྱུང་བར་འགྱུར་ཏེ་གསུངས་རེད། གསང་བ་འདུས་པ་ལས་ཟེར། ད་འདི་དེ་འདྲའི་འགྱུར་ཡག་གི་རྒྱུ་མཚན་འདྲ་བོ་དེ་དེ་ནི་གསང་བ་འདུས་པའི་ནང་ནས་ཚིག་འདི་འདྲ་ཅིག་གསུངས་ཡོད་རེད་གསུངས་འདུག། གང་ཞིག་དམ་ཚིག་འདི་བསྲུང་བས། གང་ཟག་གང་ཞིག་གསང་སྔགས་ཀྱི་དམ་ཚིག་འདི་བསྲུང་བས་ན། རྡོ་རྗེ་སེམས་དཔའ་འོད་པོ་ཆེ། རྡོ་རྗེ་སེམས་དཔའ་འོད་པོ་ཆེ། ཟེར་ན་ད་རྡོ་རྗེ་སེམས་དཔའ་ཟེར་མཁན་འདི་སྤྱིར་བཏང་གི་ང་རང་ཚོ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གཅིག་ལ་ཡང་རྡོ་རྗེ་སེམས་དཔའ་གསུང་མཁན་འདྲ་པོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག། དེ་ཡིན་དུས་དེ་ལྟ་བུ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་དོན་དེ་མངོན་སུམ་དུ་རྟོགས་ན། དེ་ཡི་སྐུ་གསུང་ཐུགས་ཐོབ་པ་ཟེར། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ད་དེ་འདྲས་ཀྱི་རང་བཞིན་ཅན་གྱི་མངོན་དུ་གྱུར་པའི་ཚེ་ན། དེ་ནི་ང་རང་ཚོ་ད་ལྟའི་ཐ་མལ་པའི་ལུས་ངག་ཡིད་གསུམ་དེ་མ་ཡིན་པ། དེ་ནི་དག་པ་སངས་རྒྱས་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་ཀྱི་རྟོགས་པ་དེ་འདྲས་ཀྱི་མངོན་དུ་གྱུར་ཐུབ་པ་ཡིན་ན། ཨ་ནི་དུས་དེ་མ་ཐག་ཏུ་སངས་རྒྱས་པར་འགྱུར་རོ། ད་སྐད་ཅིག་གཅིག་གི་བྱེ་བྲག་གིས་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུང་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ད་རྟེན་འབྲེལ་གྱི་རྟོགས་པ་དེ་མངོན་དུ་གྱུར་པ་ཡིན་ན་ཨ་ནི་དེ་མ་ཐག་ཏུ་སངས་རྒྱས་སུ་འགྱུར་ཐུབ་ཀྱི་རེད་ཟེར་ཞེས་གསུངས་སོ་གསུངས། ད་འདི་བསྲུང་བའི་ཕན་ཡོན་དེ་གསུངས་པ་ཡིན་པ་འདྲ། ད་ལྔ་པ་མ་བསྲུངས་པའི་ཉེས་དམིགས་ནི་ཟེར། དམ་ཚིག་དང་སྡོམ་པ་དེ་ཚུལ་བཞིན་དུ་མ་བསྲུངས་ན་དེ་ལ་ཡང་དེ་ནི་ཉེས་པ་ཆེན་པོ་ཡོང་གི་རེད་གསུངས་རེད། ཉེས་དམིགས་ནི། དམ་ཚིག་དེ་དག་ལས་ཉམས་ན་གསུངས་རེད། ད་འདི་ལ་ཡང་ད་གནས་སྐབས་ཀྱི་ཐོག་ནས་ཡང་ང་རང་ཚོ་ལ་ཡང་དམ་ཚིག་མ་བསྲུངས་ན་གནས་སྐབས་ཀྱི་ཐོག་ནས་རང་ཉིད་ལ་ཡང་དམ་ཚིག་གི་བཀའ་ཆད་འདྲ་པོ་ག་རེ་ཡོང་གི་ཡོད་མིན་དང་ཨ་ནི་ཅིག་ཕྱི་མ་ག་རེ་ཡོང་གི་ཡོད་མིན་དེ་གསུང་གི་འདུག་བ། དེ་ཡིན་དུས་དམ་ཚིག་ལས་ཉམས་ན་བསམ་པའི་དོན་ཐམས་ཅད་མི་འགྲུབ་ཅིང་། ད་སྤྱིར་བཏང་གི་ང་རང་ཚོ་རང་གཞན་སུ་དང་སུ་ཡིན་ནའི་ཨ་ནི་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པར་ཤོག་བསམ་པ་རེ་བ་ཅིག་གི་འདུན་པ་ཅིག་ཡོང་གི་ཡོད་རེད། སྨོན་ལམ་ཅིག་རྒྱག་གི་ཡོད་རེད། རེད་དེ་ཡིན་ན་ཡང་དམ་ཚིག་སྡོམ་པ་ཚུལ་བཞིན་དུ་མ་བསྲུངས་ན་ཨ་ནི་ང་རང་ཚོ་རང་གི་བསམ་པ་ལ་ཡང་ཅིག་ག་རེ་ཡོད་ནའི་དེ་ཚུལ་བཞིན་དུ་འགྲུབ་ཐུབ་ཀྱི་མ་རེད། ད་ཅིག་ཚེ་རིང་པོ་འདོད་པ་དེ་འདྲ་ཡིན་ན་ཚེ་རིང་པོ་ཡོང་ཐུབ་ཀྱི་མེད་པ་ཡིན་པ་རེད། དེ་ནི་གཟུགས་ཐང་པོ་དགོས་ཀྱི་ཡོད་པ་ཡིན་ན་ཡང་གཟུགས་ལ་བདེ་ཐང་མ་ཡིན་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་བསམ་པའི་དོན་ཐམས་ཅད་མི་འགྲུབ་པ། ད་རང་གི་གང་ལྟར་བསམ་བསྡད་པ་དེ་ཇི་བཞིན་དུ་འགྲུབ་ཐུབ་ཀྱི་མ་རེད་གསུངས་ཡོད་པ་འདྲ། ད་ཤི་ནས་ངན་འགྲོ་མནར་མེད་པའི་གནས་སུ་ལྟུང་བར་འགྱུར་རོ་ཟེར། ད་སྤྱིར་བཏང་གི་སྐྱེ་བ་ཕྱི་མ་དེ་ལ་དམ་ཚིག་ཉམས་པའི་དབང་གིས་ཨ་ནི་ངན་འགྲོ་མནར་མེད་ཀྱི་གནས་སུ་ལྟུང་བར་འགྱུར་རོ་གསུངས་དུས་ཙ་ནས་ད་དམྱལ་བའི་ནང་ནས་ད་དམྱལ་བ་ཅིག་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ལ་སོགས་པ་དེ་འདྲ་ཡོད་དུས་ད་དམྱལ་བའི་ནང་ནས་ཚ་དམྱལ་བརྒྱད་ཀྱི་ནང་ནས་དེ་ནི་ཅིག་སྡུག་བསྔལ་གྱི་རྒྱུན་རིང་ཤོས། སྡུག་བསྔལ་གྱི་གཅིག་གི་དང་རྣམ་པ་འདྲ་པོ་ཨ་ནི་ཆེ་ཤོས་འདྲ་པོ་ཡིན་པ་དེ་དམྱལ་བ་མནར་མེད་ཟེར་མཁན་དེ་ཡིན་པ་རེད་བ། དེ་ལས་སླར་ཡང་མནར་དུ་མེད་པས་ན་མནར་མེད་གསུང་གི་འདུག་བ། དེ་ཡིན་དུས་དེ་འདྲས་ཀྱི་ད་ངན་འགྲོ་མནར་མེད་པའི་གནས་སུ་ལྟུང་བར་འགྱུར་རོ། ད་འདི་སྤྱིར་བཏང་གི་ཡང་སྔགས་ཀྱི་དབང་དུ་བྱས་ནས་གསུང་དུས་ཙ་ནས་རྡོ་རྗེ་དམྱལ་བ་ཟེར་བྱས་ནས་ཞིག་གསུང་གི་ཡོད་རེད་མ་གཏོགས་ཡིན་ན་ད་ཅིག་རྩ་བའི་ད་དམྱལ་བ་མནར་མེད་དེ་རང་ཡིན་པ་འདྲ་འདུག་བ། སྐྱོབ་པ་རིན་པོ་ཆེ་གིས་རྡོ་རྗེ་དམྱལ་བ་མནར་མེད་ལ་སོགས་པ་སློབ་དཔོན་རྒྱུད་ཚོད་ཐོག་ན་མྱུར་དུ་འདྲེན་གསུངས་འདུག་བ། དེ་ཡིན་དུས་དེ་ནི་མནར་མེད་དང་རྡོ་རྗེ་དམྱལ་བ་ཟེར་མཁན་དེ་ཚོ་གཅིག་གི་ཐ་སྙད་ཀྱི་ཐོག་ནས་འདོགས་ཚུལ་ཙམ་མ་གཏོགས་པའི་དོན་དག་ཏུ་ཨ་ནི་དམྱལ་བ་མནར་མེད་རང་ཡིན་པ་ཡིན་འདྲ། དེ་མིན་འགྲོ་བསམ་གྱི་འདུག་གནས་སུ་ལྟུང་བར་འགྱུར་རོ། དེ་ཡང་དམ་ཚིག་རྫོགས་པ་གསང་བའི་རྒྱུད་ལས། ཡང་དམ་ཚིག་རྫོགས་པ་གསང་བའི་རྒྱུད་ལས་ག་རེ་གསུངས་ཡོད་རེད་ཟེར་ན། འཇིག་རྟེན་ཁམས་ཀྱི་སེམས་ཅན་ཐམས་ཅད། འཇིག་རྟེན་ཁམས་ཀྱི་སེམས་ཅན་ཐམས་ཅད་ངན་སེམས་ཀྱིས་དུས་གཅིག་ཏུ་བསད་པ་ནི་བླ་ཡི། དམ་ཚིག་ཉམས་པ་ནི་དེ་ལྟར་མ་ཡིན་ནོ། ད་འདི་པའི་ཉེས་པ་དེ་ཤིན་ཏུ་ནས་ཚབས་ཆེན་པོ་ཡིན་པ་ཅིག་གསུངས་འདུག་བ། དཔེར་ན་ང་རང་ཚོ་འཇིག་རྟེན་ཁམས་ཀྱི་སེམས་ཅན་ཐམས་ཅད་ད་བསམ་པ་ཀུན་སློང་ངན་པ་ཅིག་ཁྱེར་ནས་གསོད་སེམས་ཀྱི་བསམ་པས་ཀུན་ནས་བསླངས་ནས་དེ་ནས་དུས་གཅིག་ཏུ་ཨ་ནི་འཇིག་རྟེན་ཁམས་ཀྱི་སེམས་ཅན་ཐམས་ཅད་བསད་པ་ཡིན་ནའི་དེ་ཡང་བླ་ཡི་ཟེར། དེ་ཡང་ད་ཨོ་ཟེར་རེད་ཟེར་འདྲ་པོ་ཅིག་རེད་བ། ད་དེ་ཡང་བླ་ཡི་ཟེར། དེ་ལས་དམ་ཚིག་ཉམས་པ་ནི་དེ་ལྟར་མ་ཡིན་ནོ་ཟེར། ཨ་ནི་དེ་ལས་ཀྱང་དེ་ནི་ང་རང་ཚོ་ཅིག་དབང་བཞི་རྣམ་པར་རྫོགས་པ་དེ་འདྲས་ཞུས། ཨ་ནི་ཞུས་པའི་རྗེས་ལ་དམ་ཚིག་སྡོམ་པ་དེ་མ་བསྲུངས་པ་བྱས། དམ་ཚིག་ཉམས་པ་ནི་ཨ་ནི་དེའི་ལས་ཨ་ནི་ཉེས་པ་ཆེ་བ་ཡོང་གི་རེད་གསུང་གི་ཡོད་ས་རེད། དམ་ཚིག་ཉམས་པ་ནི་དེ་ལྟར་མ་ཡིན་ནོ། སེམས་དཔའ་ཆེན་པོ་གསུངས། སེམས་དཔའ་ཆེན་པོ་སེམས་ཅན་རྣམས་བསད་པས་ནི་དམྱལ་བ་ནས་དུས་རེ་ཞིག་ན་ཐར་བའི་དུས་ཡོད་ཀྱི། དམ་ཚིག་ཉམས་པ་ནི་ཚེ་རབས་ཐམས་ཅད་དུ་སྡུག་བསྔལ་ལས་ཐར་བར་མི་འགྱུར་རོ། ད་དཔེར་ན་སེམས་ཅན་ཐམས་ཅད་དུས་གཅིག་ཏུ་བསད་པ་ཡིན་ན་དེའི་རྣམ་པར་སྨིན་པས་ཨ་ནི་དམྱལ་བ་ལ་སྐྱེ་གི་རེད། རེད་དེ་ཡིན་ནའི་དེའི་དམྱལ་བ་ལ་སྐྱེས་པ་དེ་དམྱལ་བ་ནས་ཐར་བའི་དུས་སྐབས་ཅིག་ཡོད་རེད། ཐར་བའི་དུས་ཡོད་ཀྱི། དམ་ཚིག་ཉམས་པ་ནི་ཚེ་རབས་ཐམས་ཅད་དུ་སྡུག་བསྔལ་ལས་ཐར་བར་མི་འགྱུར་རོ་ཟེར། ད་དམ་ཚིག་ཉམས་ནས་དམྱལ་བ་སྐྱེས་པ་ཡིན་ན་དེ་ནི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དམྱལ་བའི་ངན་སོང་དམྱལ་བའི་སྡུག་བསྔལ་དེ་ལས་ཐར་བར་མི་འགྱུར་རོ། ད་སེམས་དཔའ་ཆེན་པོ་དམ་ཚིག་ཉམས་པ་ནི་ཚེ་འདི་དང་ཕྱི་མ་ལ་སོགས་པའི་བདེ་བའི་སྐབས་མི་འབྱེད་ཅིང་། སྒྲུབ་པ་དང་བཟླས་པ་ལ་སོགས་པ་ཅི་བྱས་ཀྱང་འབྲས་བུ་སྐྱེད་པར་མི་ནུས་སོ་ཟེར་བྱས་ད། ད་ག་རེ་ཡིན་ནའི་ དམ་ཚིག་ཉམས་པ་འདི་ཨ་ནི་ངན་སོང་དམྱལ་བའི་སྡུག་བསྔལ་ལས་ཐར་བ་ལྟ་བུའི་གོ་སྐབས་ཅིག་བྱུང་ནས་ཨ་ནི་ཚེ་འདི་ལ་ཡིན་ན་ཡང་དེ་ནི་བདེ་བ་དང་སྐྱིད་པའི་གོ་སྐབས་དེ་འདྲ་ཡོང་གི་མ་རེད་གསུང་གི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་སླར་ཡང་ཨ་ནི་ང་རང་ཚོ་ཅིག་སྔགས་བཟླས་པ་དང་ཉམས་ལེན་བྱས་པ་ལ་སོགས་པ་ག་རེ་བྱས་ཀྱང་དེའི་བསམ་པ་བཞིན་དུ་ཨ་ནི་འབྲས་བུ་དེ་འདྲ་འགྲུབ་ཐུབ་ཀྱི་མ་རེད། འབྲས་བུ་སྐྱེད་པར་མི་ནུས་སོ་ཞེས་གསུངས་སོ་ཟེར་ནས། ད་སྤྱིར་བཏང་གི་དམ་ཚིག་དང་སྡོམ་པ་ཨ་ནི་དེ་གས་དེ་དངོས་གནས་ཅིག་ད་ཚུལ་བཞིན་དུ་བསྲུངས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ། ཨ་ནི་ད་ཚུལ་བཞིན་དུ་བསྲུང་མ་ཐུབ་པ་ཡིན་ན་དེ་ལ་དཔག་པའི་དེ་ནི་ཡང་ཅིག་ད་སྡུག་བསྔལ་མང་པོ་མྱོང་དགོས་ཀྱི་ཡོད་པ་ད་དེ་འདྲ་གསུངས་ཡོད་རེད་པ། དེ་ཡིན་པས་ཞེས་གསུངས་སོ། ད་དྲུག་པ་གཏོང་ཐོབ་ཀྱི་དུས་བསྟན་པ་ནི་ཟེར། ད་དྲུག་པ་གསང་སྔགས་རིག་འཛིན་སྡོམ་པ་དེ་ཨ་ནི་སྡོམ་པ་དེ་གཏོང་ཡག་དང་ཐོབ་པའི་དུས་བསྟན་པ་ནི་ཟེར། དེ་ཕྱིར་སྲོག་གི་ཟུངས་དང་དུས་ཤེས་པ་ཟེར་ཡ་དེ་ད་རྩ་ཚིག་ནང་ན་དེ་ཡིན་པ་འདྲ། དམ་ཚིག་དེ་ཉིད་ཁེ་ཉེན་ཆེ་བའི་ཕྱིར། ད་དམ་ཚིག་ཟེར་མཁན་ཁོ་རང་ཨ་ནི་ཚུལ་བཞིན་དུ་བསྲུངས་པ་ཡིན་ན་དེ་ལ་ཁེ་ཕན་ཆེན་པོ་ཡོད་པ་ཐོབ་རེད་བ། ཁེ་ཕན་ཆེན་པོ་ཐོབ་ཀྱི་རེད། ཨ་ནི་ཡིན་ན་ཡང་ཉམས་པ་ཡིན་ན་དེ་ལ་ཡང་ཉེན་ཁ་ཆེན་པོ་ཡོད་རེད། དེ་ནི་ཁེ་ཆེ་ན་ཉེན་ཆེ་ཟེར་བ་ནང་བཞིན་ཡིན་པ་རེད། ཁེ་ཉེན་ཆེ་བའི་ཕྱིར། སྲོག་བཞིན་དུ། ད་རང་གི་སྲོག་འདི་ལ་ང་རང་ཚོ་ཧ་ཅང་གི་གཅེས་པར་བྱེད་དགོས་ཀྱི་རེད་བ། རེད་དེ་ཡིན་ན་ཡང་སྲོག་བཞིན་དུ་གཅེས་པར་བསྲུང་ཞིང་། ད་སྦྱོར་དངོས་རྫོགས་པའི་ལྟུང་བ་བྱུང་ན་ཟེར་གྱི། དེ་ནི་དཔེར་ན་སྡོམ་པ་དམ་ཚིག་དེ་ཚོ་ཉམས་པའི་སྐབས་ལ་ཡིན་ན་ཡང་དེ་ནི་སྦྱོར་བ་དངོས་གཞི་ཨ་ནི་མཇུག་གི་བཅས་དང་སྦྱོར་དངོས་རྗེས་གསུམ་ཚང་བའི་དེ་ནི་ལྟུང་བ་ཆ་ཚང་བ་ཅིག་བྱུང་བ་ཡིན་ན་ད་དེ་ལ་ཡང་བཤགས་པའི་ཐབས་ཡོད་རེད་ཟེར་ཏེ་བཤགས་པའི་ཐབས་དེ་གསུང་གི་འདུག་བ། བྱུང་ན་དབང་དང་ཚོགས་འཁོར་གྱི་བཤགས་པ་དང་ཟེར། ད་རང་ཉིད་དམ་ཚིག་སྡོམ་པ་ལ་སོགས་པ་འགལ་བ་ལ་སོགས་པ་དེ་འདྲ་བྱུང་ན་སླར་ཡང་དེ་ནི་ཅིག་དབང་ཞུ་ཡག་དང་། ཡང་ན་སྤྱིར་བཏང་ང་རང་ཚོ་ཅིག་ཚེས་བཅུ་25་ལ་སོགས་པ་དེ་འདྲའི་དབང་ཞུས་ནས་ཨ་ནི་ཚེས་བཅུ་25་ལ་སོགས་པ་དེ་འདྲ་བྱེད་དགོས་ཀྱི་འདུག་བ། དེ་ཚོ་ག་རེ་རེད་ཟེར་ན་དམ་ཚིག་ཉམས་ཆག་བསྐང་ཡག་གི་དགོས་པ་འདྲ་བ་ཅིག་ཡོད་ས་ཡིན་པ་རེད། དེ་ཡིན་དུས་ཚོགས་འཁོར་སོགས་ཀྱི་བཤགས་པ་དང་། དབང་རྣམ་པར་རྫོགས་པར་བསྐུར་བའི་དུས་ན། དབང་རྣམ་པར་དག་པ་རྫོགས་པར་བསྐུར་བའི་དུས་ན་སྡོམ་པ་ཐོབ་པར་ཤེས་པས་ནན་ཏན་དུ་འབད་པར་བྱའོ། དེ་ཡང་སློབ་དཔོན་མཚོ་སྐྱེས་ཞབས་ཀྱིས། དངོས་གྲུབ་ཐམས་ཅད་གཞིར་གྱུར་པ། རྩ་བ་དང་ནི་ཡན་ལག་གོ། རྩ་བ་དུས་མཐའི་ཕམ་པ་འདྲ། རྩ་བ་དུས་མཐའི་ཕམ་པ་འདྲ། མཚན་ལྡན་ལྟུང་བ་ཤེས་པ་ཡིས། ཡན་ལག་གཙོ་བོ་དུས་འདས་པ། ལྕི་བ་ཞེས་ནི་བཤད་པ་སྟེ། སྦྱོར་བ་མ་རྫོགས་སྦོམ་པོའོ། ཡན་ལག་ཕྲ་བ་ཉེས་བྱས་སོ། ད་དེ་ལ་ཡང་དེ་ནི་རྩ་བའི་ཨ་ནི་དམ་ཚིག་ཟེར་མཁན་འདི་དེ་ནི་སྤྱིར་བཏང་ང་རང་ཚོ་ད་སོ་ཐར་དང་བྱང་སེམས་འདི་འདྲའི་ནང་ལ་ད་ནི་ཕམ་པ་དང་འདྲ་བའི་ཉེས་བྱས་དེ་འདྲའི་ཅིག་ཡོང་གི་རེད་ཟེར། རྩ་བ་དེ་དུས་ཚོད་ལས་འདས་པ་ཡིན་ན་གསུངས་ཏེ། དུས་འདས་ཟེར་དུས་རྩ་བ་དེ་སྤྱིར་བཏང་གི་རྩ་བའི་དམ་ཚིག་ཉམས་པའི་སྐབས་ལ་ཡང་དེའི་སྐབས་དེ་དུས་ཚོད་དེ་ངེས་པར་དུ་ཚད་དེ་ལས་མ་བརྒལ་བ་ལམ་སང་བཤགས་པ་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ཕམ་པ་ཆགས་ཀྱི་མེད་པ་ཡིན་པ་རེད། དེ་ཡིན་དུས་ད་དུས་ཚོད་དེ་ལས་འདས་པ་ཨ་ནི་རྩ་བའི་དམ་ཚིག་ཉམས་པ་དེ་འདྲ་བྱས་ན་ཕམ་པ་དང་འདྲ་བ་རེད། མཚན་ལྡན་ལྟུང་བ་ཤེས་པ་ཡིན་ཟེར། ད་དེའི་ཚད་དང་ལྡན་པ་དེ་འདྲ་ཅིག་ལ་དེ་ནི་ཨ་ནི་རྩ་བའི་ལྟུང་བ་ཟེར་བྱས་ནས་བཤད་པ་རེད། ཡན་ལག་གཙོ་བོ་དུས་འདས་པ། ད་ཡན་ལག་ཟེར་མཁན་དེ་གཙོ་བོ་དེ་ག་བ་ལ་རེད་ཟེར་ན། དེ་ནི་ང་རང་ཚོ་དཔེར་ན་བཤགས་བྱའི་ཉེས་བྱས་དེ་གས་དེ་དུས་ཐོག་ཏུ་བཤགས་མ་ཐུབ་པ་དུས་ལས་འདས་པ་དེ་འདྲ་ཅིག་ལ་དུས་འདས་པ་ལྕི་བ་ཞེས་ནི་བཤད་པ་སྟེ་ཟེར། ད་རྩ་ལྟུང་དང་ལྕི་བ་ཟེར་བྱས་ནས་ད་དེ་ལྟུང་བའི་ནང་ནས་ལྕི་བ་ཞེས་ནི་བཤད་པ་སྟེ། སྦྱོར་བ་མ་རྫོགས་སྦོམ་པོའོ་ཟེར། ད་སྦྱོར་དངོས་རྗེས་གསུམ་ཆ་ཚང་མ་རྫོགས་པ་དེ་ལ་དེ་ནི་སྦོམ་པོ་ཟེར་བྱས་ནས་བཤད་པ་རེད་གསུངས་པ་འདྲ། ཡན་ལག་ཕྲ་བ་ཉེས་བྱས་སོ་ཟེར། ད་དེ་ལས་ཕྲ་བའི་དེ་ནི་ལྟུང་བ་དེ་གས་དེ་ལ་ཉེས་བྱས་ཟེར་བྱས་ནས་བཤད་པ་རེད། ཞེས་དང་། དམ་ཚིག་བཀོད་པའི་རྒྱུད་ལས། སྤྱིར་ན་དམ་ཚིག་ཁྱད་པར་ལ། དུས་ལས་ཁྱད་པར་ངེས་བྱས་པ། དམ་ལས་འགལ་ཞིང་ཉེས་བྱས་གང་། ཞག་གིས་བར་མ་ཆོད་པ་ནི། དམིགས་པའི་ཡུལ་ལ་བཤགས་བྱས་ན། དེ་ནི་སོར་ཡང་ཆུད་པའོ། ད་སྤྱིར་བཏང་གི་ལྟུང་བ་འདི་ལྟུང་བ་དང་གཅིག་ད་ག་རེ་ཟེར་དགོས་རེད། རྩ་ལྟུང་ལ་སོགས་པའི་ལྟུང་བ་འདི་གས་བྱུང་ནས་ཨ་ནི་དེ་ལ་ཡང་དཔེར་ན་ང་རང་ཚོ་མགྱོགས་པོ་བཤགས་ཐུབ་པ་ཡིན་ན་དེ་ཉེས་བྱས་སུ་བྱས་ནས་འགལ་གྱི་མི་འདུག་ག། ཨ་ནི་ད་དེ་ཡིན་དུས་ཙང་ནས་སྤྱིར་གྱི་འདི་ད་ལྟ་འདི། སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལམ་ཚོགས་པ་གསུམ་ལྡན་གསུང་ཡ་དེའི་ནང་ལས་དེ་འདྲས་ཅིག་གསུངས་འདུག་བ། དཔེར་ན་ཐོག་མར་ང་རང་ཚོ་ཞོགས་པ་ཨེ་ནི་གཉིད་སད་པ་ད་ག་ལམ་ཡང་ད་ཅིག་དངོས་གནས་སེམས་དང་པོ་དེ་རྣམ་རྟོག་སྐད་ཅིག་མ་དང་པོ་དེ་ཨེ་ནི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བགྱི་བསམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ་གལ་ཆེན་པོ་ཡིན། དེ་གཅིག་གསུངས་འདུག་བ། ཨ་ནི་དེ་ནས་གཉིས་པ་ཅིག་ང་རང་ཚོ་འགུལ་སྐྱོད་བྱེད་པའི་སྐབས་ལ་ཨ་ནི་ཅིག་ལྷམ་གོག་གོན་ཡ་ཡིན་ནའི་འདྲ་ག་རེ་ཡིན་ནའི་ལག་པའི་འགུལ་སྐྱོད་བྱེད་པ་ཡིན་ནའི་ག་རེ་བྱས་ནའི་གཡོན་པ་ཀུན་སྤྱོད་ཀྱི་ཉམས་ལེན་བྱེད་ཡ་དེ་ཁྱད་པར་ཆེན་པོ་ཅིག་ཡིན་གསུངས་འདུག་བ། དེ་གཅིག་རེད་བ། ཨ་ནི་བཞི་པ་དེ་གསུམ་པ་དེ་ལྟུང་བ་ཞག་ཏུ་མི་འཇོག་པ་ཟེར་ཡ་ཅིག་དེ་འདྲས་ཅིག་ལམ་ཚོགས་པ་གསུམ་དེ་ནང་ལ་གསུང་གི་འདུག་བ། ཨ་ནི་ལྟུང་བ་ཞག་ཏུ་མི་འཇོག་པ་གསུང་ཡ་དེ་དགོས་པ་འབྲས་བུ་གཙོ་བོ་ག་རེ་ཟེར་ན། དེ་ནི་ང་རང་ཚོ་ཅིག་དགོང་དག་མར་གཟིམ་པ་ལ་ག་ཨེ་ནི་ཅིག་རང་གི་ཉི་མ་གཅིག་གི་འཚོ་བའི་གནས་སྐབས་དེ་གའི་དེ་ལ་ཡ་ད་ཕྱོགས་བསྡོམས་འདྲ་པོ་ཞིག་བརྒྱབ་ནས། ཨ་ནི་ཕྱོགས་བསྡོམས་ཅིག་བརྒྱབ་ཡོང་དུས་ཙང་ནས་དེ་ནི་རང་གི་ཅིག་ཉེས་པ་དང་ལྟུང་བ་ལ་སོགས་པ་བྱས་ཡོད་པ་དེ་འདྲ་ཡིན་ན། ཨ་ནི་དེ་ལ་ཨ་ནི་ལམ་སང་དེ་ག་རང་ལ་གཉིད་མ་ཉལ་གོང་ནས་ཨེ་ནི་པའི་ད་ག་རང་ལ་ཅིག་ད་བཤགས་པ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུངས་འདུག་བ། འདི་ཡིན་དུས་ད་ད་ལྟ་འདི་ཚོའི་ནང་ནས་མར་དགོངས་པ་དེ་ཚོ་ད་ག་རང་རེད་འདུག་བ། ཨེ་ནི། དུས་ལས་ཁྱད་པར་ངེས་བྱས་པའི། དམ་ལས་འགལ་ཞིང་ཉེས་བྱས་གང་། ཞག་གིས་བར་མ་ཆོད་པ་ནི། དམིགས་པའི་ཡུལ་ལ་བཤགས་བྱས་ནས། དེ་ནི་སོར་ཡང་ཆུད་པའོ་ཟེར་ནས། ཞག་པོ་མ་སོང་བའི་གོང་ལ་ང་རང་ཚོ་དམིགས་པའི་ཡུལ་དུ་རང་གི་ད་དཔེར་ན་ཅིག་བླ་མ་ཡི་དམ་གྱི་མདུན་དུ་ཨ་ནི་བཤགས་པ་བྱས་པ་ཡིན་ན། ཨ་ནི་ལྟུང་བ་ཉམས་པ་དེ་ཨ་ནི་སོར་ཡང་དམ་ཚིག་ཉམས་པ་དེ་སོར་ཆུད་ཀྱི་རེད་གསུངས་འདུག་བ། དེ་ནི་སོར་ཡང་ཆུད་པའོ། ཉམས་ཞེས་ཟླ་བས་མ་ཆོད་པར། འགྱོད་པ་དྲག་པོས་བཤགས་པས་སོ། ཨ་ནི་ད་ག་ནང་བཞིན་གྱི་ཉམས་པ་ཟེར་མཁན་དེ་ལ་ཨ་ནི་ཟླ་བ། དཔེར་ན་ལྟུང་བ་དེ་བྱུང་ནས་ཟླ་བ་གཅིག་གི་དུས་ཚོད་མ་ཆོད་པར། དེ་ནི་སེམས་ཀྱི་འགྱོད་སེམས་དྲག་པོ་དང་བཅས་པའི་སྒོ་ནས་བཤགས་པ་བྱས་པ་ཡིན་ན་དེ་ཡང་དག་ཡ་ཡོད་རེད། བཤགས་པས་སོ། ལོ་ནི་གཉིས་དང་གསུམ་དག་ལས། དམ་ཚིག་རལ་བ་ཞེས་བྱ་བ། ད་ལྟུང་བ་བྱས་ནས་རྩ་ལྟུང་འདྲ་པོ་ཅིག་བྱུང་རེད་བ། ད་ང་རང་ཚོ་རྩ་ལྟུང་14་ནང་ནས་གང་ཡང་རུང་བ་ཅིག་བྱུང་ནས། དེ་ནི་དེའི་བཤགས་པ་ཁྱོན་ནས་མ་བྱས་པ་བྱས། ལོ་གཉིས་དང་གསུམ་དག་ལས་འདས་པ་ཡིན་ན་དམ་ཚིག་རལ་བ་ཞེས་བྱ་བ། མཆོག་ཏུ་དྲག་ན་གསོ་རུ་རུང་། ལོ་གསུམ་དག་ལས་འདས་པ་ནི། མཆོག་ཏུ་དྲག་ན་ཟེར་དེ་ད་དེ་འདྲ་མིན་འགྲོ། ད་དཔེར་ན་ང་རང་ཚོ་ལྟུང་བ་དེ་ལྟ་བུ་བྱུང་ནས་རང་ཉིད་ཀྱི་སེམས་ལ་ཡང་འགྱོད་སེམས་ཤུགས་དྲག་པོ་སྐྱེས་ནས། ད་དེ་འདྲས་ཀྱི་བྱས་ནས་བཤགས་པ་བྱས་པ་ཡིན་ན་གསོ་རུ་རུང་གི་རེད་གསུངས་མིན་འགྲོ། གསོ་རུ་རུང་། ལོ་གསུམ་དག་ལས་འདས་པ་ནི། དེ་ནས་གསོ་རུ་མི་རུང་སྟེ། ད་སྤྱིར་བཏང་གི་རྩ་ལྟུང་དེ་འདྲས་ནས་འགལ་ནས། བཤགས་པ་ཁྱོན་ནས་མ་བྱས་པར་ལོ་གསུམ་ཟེར་དེ་འདྲས་གཡུག་བཞག་པ་ཡིན་ན། དེ་ནི་སླར་ཡང་གསོ་རུ་མི་རུང་བ་སྟེ། གལ་ཏེ་བླངས་ན་གཉིས་ཀ་ཚིག་གསུངས་རེད། ད་གལ་སྲིད་དེ་ལྟ་བུ་བྱས་ནས་དེ་ནི་སླར་ཡང་ཅིག་བཤགས་ཐབས་འདྲ་པོ་བྱས་ནས་འདྲ་བླངས་པ་ཡིན་ན། དེ་ནི་ད་བླ་མ་དང་སློབ་མ་གཉིས་ཀ་ཨེ་ནི་ཉེས་པ་འདྲ་པོ་ཡོང་གི་རེད་གསུང་གི་ཡོད་ས་མེད་འགྲོ། གལ་ཏེ་བླངས་ན་གཉིས་ཀ་ཚིག་ངེས་པར་ས་སྤྱོད་སྡུག་བསྔལ་ལས། ངེས་པར་ས་སྤྱོད་སྡུག་བསྔལ་ལས། རྒྱུན་དུ་སྤྱོད་པ་ཁོ་ནའོ། ཞེས་གསུངས་སོ། དེ་ནི་སྡུག་བསྔལ་ལ་ད་ག་རེ་ཟེར་དགོས་རེད། དེ་ལྟ་བུ་ལྟུང་བ་དང་ཉེས་པ་ལ་སོགས་པ་དེ་ཚོ་བཤགས་སྡོམ་དུས་ཐོག་ཏུ་བྱེད་མ་ཐུབ་པ། ཨ་ནི་དེ་འདྲས་ལ་གནས་པ་ཡིན་ན། ཨ་ནི་ཚེ་འདི་ལ་ཡང་དེ་ནི་རྣམ་པར་སྨིན་པ་ཡིད་དུ་མི་འོང་བ། ཨ་ནི་ཅིག་བྱ་བ་ལམ་འགྲོ་མི་ཡོང་ཡ། ཚེ་ཐུང་ནད་མང་། ཨ་ནི་ནོར་ཉམས་པ་དགྲས་འཇིགས་པ་ལ་སོགས་པ་དེ་འདྲས་ཡོང་ཡ་དང་། དེ་ནི་སྐྱེ་བ་ཕྱི་མ་ལ་ཡང་དེ་ནི་ངན་སོང་གི་གནས་སུ་སྡུག་བསྔལ་བཟོད་ཐབས་མེད་པ་མྱོང་དགོས་པ་དེ་འདྲས་ཡོང་གི་ཡོད་པ་ཡིན་དུས། དེ་ནི་རྒྱུན་དུ་སྤྱོད་པ་ཁོ་ནའོ་ཞེས་གསུངས་སོ། དེ་འདྲ་ཡིན་པ་འདྲ། ད་དེ་ནས་གསུམ་པ་གྲོལ་བྱེད་ཀྱི་ལམ་ནི་ཟེར། ད་གང་ཟག་དེའི་རྒྱུད་རྣམ་པར་གྲོལ་བའི་ལམ་བསྐྱེད་རྫོགས་གཉིས་ཡིན་ལ། བསྐྱེད་རིམ་ལ་ཡང་དབང་པོའི་ཁྱད་པར་རམ། སྐྱེ་གནས་བཞིའི་ཁྱད་པར་སྦྱང་གཞི་ལ་ལྟོས་ཏེ་སྦྱོང་བྱེད་ཀྱང་བསྐྱེད་ཆོག་བཞི་དང་། རྫོགས་རིམ་ལ་ཡང་ཕ་རྒྱུད་ལས་རིག་མ་དང་། མ་རྒྱུད་ལས་ཕྱག་རྒྱ་བཞི་དང་། གཉིས་མེད་རྒྱུད་ལས་སྦྱོར་དྲུག་སོགས། དོན་གྱི་རྣམ་གྲངས་མང་པོ་བསྟན་པའི་ནང་ནས། བླ་མའི་མན་ངག་གི་སྙིང་པོ་བསྡུས་ལ་བསྒོམ་པ་གལ་ཆེའོ། ད་འདི་དེ་གསུང་གི་འདུག་ག་གསུམ་པ་གྲོལ་བྱེད་ཀྱི་ལམ་དེ་ལ་ག་རེ་ཟེར་ན། ད་དཔེར་ན་ཐོག་མར་ང་རང་ཚོ་དབང་། མ་སྨིན་སྨིན་བྱེད་ཀྱི་དབང་ཞུས། དབང་ཞུས་ནས་དབང་གི་སྡོམ་པ་ སྡོམ་པ་དེ་དང་རྗེས་སུ་འབྲེལ་བའི་དམ་ཚིག་དེ་ནི་སྡོམ་པ་དམ་ཚིག་ལ་སོགས་པ་དེ་ཚོའི་རྣམ་གཞག་དེ་གས་དེ་རྒྱས་པར་གསུངས་ནས། ད་དེའི་ཐོག་ནས་ང་རང་ཚོ་གསང་སྔགས་ཀྱི་ལམ་ལ་བརྟེན་ནས་གྲོལ་བྱེད་ཀྱི་ཐབས་དེ་ག་རེ་རེད་ཟེར་ན། ད་བསྐྱེད་རིམ་དང་རྫོགས་རིམ་གཉིས་རེད་ཟེར་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ནི་བསྐྱེད་རིམ་དང་རྫོགས་རིམ་གཉིས་ལ་བརྟེན་དགོས་ཀྱི་རེད། ད་དེ་བསྐྱེད་རིམ་དེ་ལ་ཡང་དཔེར་ན་གང་ཟག་སོ་སོའི་ཁམས་དང་བསམ་པ་དབང་པོའི་མོས་པ་ཐ་དད་པ་ཡིན་དུས། ཨེ་ནི་དེ་ཚོའི་ཁམས་དབང་གི་ཁྱད་པར་ལ་བརྟེན་ནས་བསྐྱེད་རིམ་བསྐྱེད་ཚུལ་དེ་ལས། བསྐྱེད་རིམ་གྱི་ལྷ་བསྐྱེད་ཚུལ་དེ་ལ་ཡང་མི་འདྲ་བ་བཞི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་སྤྱིར་བཏང་གི་བསྐྱེད་རིམ་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསྐྱེད་རིམ་དང་རྫོགས་རིམ་སྒོམ་ཡག་དེ། ཨ་ནི་ང་རང་ཚོ་སྲིད་པ་ཁམས་གསུམ་འཁོར་བ་ཐོག་མ་མེད་པའི་དུས་ནས། དེ་ནི་ཅིག་ང་རང་ཚོ་རྒྱུད་ལ་ཡ་ཤེས་རྒྱུད་ལ། དེ་ནི་ད་སྐྱེ་ཤི་གཉིས་ཀྱི་བག་ཆགས་མང་པོ་ཅིག་བཞག་ཡོད་ཡིན་པ་རེད། དེ་ཡིན་དུས་དེ་ནི་སྐྱེ་གནས་ལ་ཆ་མཚོན་ནས་བཤད་པ་ཡིན་ནའི། དེ་ནི་མངལ་སྐྱེས། ཨེ་ནི་ད་ག་ནང་བཞིན་གྱི་སྒོང་སྐྱེས། རྫུས་སྐྱེས། ཨེ་ནི་ད་དྲོད་གཤེར་གྱི་སྐྱེས་ལ་སོགས་པ་དེ་འདྲའི་གི་སྐྱེ་གནས་རྣམ་པ་བཞིའི་ཨེ་ནི་བག་ཆགས་མང་པོ་ཅིག་བཞག་ཡོད་རེད། ཨེ་ནི་དེ་ཡིན་དུས་ད་དེ་འདྲའི་གི་བག་ཆགས་དེ་གས་དེ་སྦྱོང་བྱེད་ཀྱི་ཆེད་དུ། ཨེ་ནི་ང་རང་ཚོ་ལམ་བསྐྱེད་རིམ་ལ་བརྟེན་ནས། ཨེ་ནི་སྦྱང་གཞི། ཨེ་ནི་དེ་གས་ཀྱི་སྐྱེ་གནས་རྣམ་པ་བཞིའི་བག་ཆགས་དེ་གས་དེ་སྦྱོང་དགོས་པ་ཡིན་དུས། ཨེ་ནི་ད་བསྐྱེད་རིམ་དེ་འདྲ་ཡིན་པ་རེད་གསུངས་རེད། དེ་ཡིན་དུས་ད་རྫོགས་རིམ་དེ་ལ་ཡང་དེ་ནི་རྫོགས་རིམ་ཟེར་མཁན་དེ་ལ་སྤྱིར་བཏང་གི་ང་རང་ཚོ་རྫོགས་རིམ་དེ་ལ་ཡང་མཚན་བཅས་ཀྱི་རྫོགས་རིམ་དང་མཚན་མེད་ཀྱི་རྫོགས་རིམ་ཟེར་ནས་གཉིས་གསུང་གི་འདུག་ག། དེ་ཡིན་དུས་ད་མཚན་བཅས་ཀྱི་རྫོགས་རིམ་དེ་ལ་ཡང་ཕ་རྒྱུད་ནས་གསུངས་པ་ཅིག་གིས་དེ་ནི་རླུང་གཙོ་བོར་སྟོན་པ། ཨེ་ནི་རིག་མ་ལ་སོགས་པ་དེ་འདྲའི་གི་སྐོར་དང་། དེ་ནི་མ་རྒྱུད་ནས་གསུངས་པའི་དེ་ནི་ཕྱག་རྒྱ་བཞི། ད་ད་ག་ནང་བཞིན་གྱི་ཅིག་ཆོས་དྲུག་ལ་སོགས་པ་དེ་ཚོ་ཨེ་ནི་མ་རྒྱུད་ཀྱི་ཁོངས་སུ་གཏོགས་པ་རེད་བ། དེ་ནི་གཉིས་མེད་ཀྱི་རྒྱུད། དུས་འཁོར་ལ་སོགས་པ་ནས་གསུངས་པའི་སྦྱོར་བ་ཡན་ལག་དྲུག་པ་སོགས་ཀྱི་དོན་གྱི་རྣམ་གྲངས་མང་པོ་བསྟན་པའི་ནང་ནས། བླ་མའི་མན་ངག་གི་སྙིང་པོ་བསྡུས་ལ་བསྒོམ་པ་གལ་ཆེའོ་ཟེར། ད་སྤྱིར་བཏང་གི་བསྐྱེད་རིམ་གྱི་རྣམ་གཞག་ལས་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཡིན་པ་རེད། ཨ་ནི་ད་ག་ནང་བཞིན་རྫོགས་རིམ་ལ་ཆ་མཚོན་ནས་ཞུས་ནས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། རེད་དེ་ཡིན་ནའི་བླ་མའི་མན་ངག་གི་སྙིང་པོ་དེ་གས་དེ་ཚུལ་གཅིག་ཏུ་བསྡུས་ནས་དེ་ནི་བསྒོམ་པ་དེ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། དེ་ཡང་སྐྱེས་མཆོག་བཞིའི་དང་པོ་སྐད་ཅིག་ཀྲོང་གིས་ནི་ཟེར། ད་དང་པོ་ང་རང་ཚོ་བསྐྱེད་རིམ་གྱི་དེ་ལ་ཡང་དང་པོ་སྐད་ཅིག་ཀྲོང་གིས་ཟེར་མཁན་ཅིག་གསུང་གི་ཡོད་རེད་བ། སྐད་ཅིག་ཀྲོང་གིས་ནི་དྲན་པ་ཙམ་གྱིས་རྫོགས་པར་གསལ་བའོ་ཟེར། ད་འདི་སྤྱིར་བཏང་གི་ཆུ་ལས་ཉ་ལྡང་བའི་ཚུལ་ལྟ་བུ་གསུངས་འདུག་བ། དཔེར་ན་ང་རང་ཚོ་ཆུ་དེ་འདྲས་ཀྱི་ནང་ལ་ཡང་ཉ་མཆོང་ཡོང་པ་ནང་བཞིན། ཨ་ནི་སྐད་ཅིག་གི་ངང་ནས་རང་ཉིད་ཨ་ནི་ཡི་དམ་ག་རེ་ཡིན་ནའི་དེ་ཕར་སྐད་ཅིག་གཅིག་གིས་སྐད་ཅིག་དྲན་གསོ་གི་སྒོ་ནས་ཨ་ནི་གསལ་འདེབས་པ་དེ་གསུང་གི་ཡོད་ས་རེད། དྲན་པ་ཙམ་གྱིས་རྫོགས་པར་གསལ་བའོ། གཉིས་པ་ཆོ་ག་གསུམ་གྱིས་ནི་ཟེར། ད་ཆོ་ག་གསུམ་གྱིས་དེ་ག་རེ་ཟེར་ན། གདན་དང་ས་བོན་ཕྱག་མཚན་དང་སྐུ་རྫོགས་པའོ་ཟེར་གྱི། ཆོ་ག་གསུམ་གྱིས་དེ་ལ་ད་དང་པོ་དཔེར་ན་གདན་ཉི་ཟླའི་དཀྱིལ་འཁོར་ལྟ་བུ་ཡིན་ན་ག་འདྲས་ཅིག་སྒོ་ནས་ད་གདན་ཅིག་བསྒོམ། ཨ་ནི་དེའི་སྟེང་དུ་ས་བོན། ཨ་ནི་ས་བོན་དང་ཕྱག་མཚན་དཔེར་ན་སྤྱན་རས་གཟིགས་ལྟ་བུ་ཡིན་ན། ཨ་ནི་ཅིག་ས་བོན་ཡི་གེ་ཧྲཱིཿ་དཀར་པོ་གཅིག་ལ་ཡང་དེ་ནི་ཕྱག་མཚན་པདྨ་དཀར་པོ། ཨ་ནི་དེ་འདྲས་ཅིག་བསྒོམས་ནས། ཨ་ནི་དེ་ནས་དེ་ས་བོན་དང་ཕྱག་མཚན་དེ་ཡོངས་སུ་གྱུར་པ་ལས་དེ་ནི་སྤྱན་རས་གཟིགས་དཔེར་ན་ཞལ་གཅིག་ཕྱག་བཞི་ལ་སོགས་པ་ད་དེ་འདྲས་ཀྱི་སྐུ་རྫོགས་པ་ཅིག་བསྒོམ་ཡང་དེ་ལ་དེ་ནི་སྐུ་རྫོགས་པའོ་ཟེར་ནས། ད་འདི་ང་རང་ཚོ་ལྷ་སྒོམ་སྟངས་ཀྱི་སྒོམ་ཚུལ་གྱི་ཐོག་ནས་ཨ་ནི་ཁྱད་པར་འདྲ་བོ་གསུང་གི་ཡོད་ས་རེད། གསུམ་པ་རྡོ་རྗེ་ཆོ་ག་བཞི་གིས་ནི། གསང་འདུས་རྒྱུད་ཕྱི་མ་ལས་ཟེར། ད་ཆོ་ག་བཞི་གིས་ཟེར་མཁན་ཅིག་ཡང་བསྐྱེད་རིམ་སྒོམ་ཚུལ་དེ་ལ་ཡང་ཆོ་ག་བཞི་གིས་ཀྱི་སྒོ་ནས་ད་མིང་བཏགས་སྟངས་ཅིག་ཡོད་རེད་བ། ད་འདིའི་ནང་ནས་ཆོ་ག་བཞི་གིས་དེ་ག་རེ་རེད་ཟེར་ན། དང་པོ་སྟོང་ཉིད་བྱང་ཆུབ་སེམས། དང་པོ་དེ་དེ་ནི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡ་འདྲ་བོ་ལྟ་བུ་དེ་འདྲའི་ངང་ནས་དེ་ནི་ཐོག་མར་ཨེ་ནི་ཆོས་ཐམས་ཅད་རང་བཞིན་གདོད་ནས་བདེན་པར་མ་གྲུབ་པ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། ད་དེ་འདྲའི་ཅིག་ཡིན་དུས་ཙང་ནས་སྟོང་པ་ཉིད་ཀྱི་དོན་ལ་ཡང་དེ་མཉམ་པར་བཞག་དགོས་ཀྱི་ཡོད་ས་རེད། དེ་འདྲའི་ཅིག་གི་སྟོང་ཉིད་བྱང་ཆུབ་སེམས། གཉིས་པ་ལ་ནི་ས་བོན་དུ་ཟེར་བྱས། ད་གཉིས་པ་དེ་ལ་ཡང་དེ་ནི་སྟོང་པའི་ངང་ལས་དེ་ནི་ཡི་གེ་ཧྲཱིཿ་དཀར་པོ་ཡིན་ནའི་འདྲ། ཧཱུྃ་ཡིན་ནའི་འདྲ། ག་རེ་ཡིན་ནའི་ས་བོན་གྱི་ཡི་གེ་གཅིག་གི་ཚུལ་བསྒོམ། ཨ་ནི་གསུམ་པ་གཟུགས་བརྙན་རྫོགས་པ་སྟེ། ད་གསུམ་པ་གཟུགས་བརྙན་རྫོགས་པ་ཟེར་དུས་ཙང་ནས་ དཔེར་ན་ང་རང་ཚོ་ཚེ་དཔག་མེད་ལྟ་བུ་ཞིག་བསྒོམས་པ་ཡིན་ན། ཡི་གེ་ཧྲཱིཿ་དམར་པོ་ཡོངས་སུ་གྱུར་པ་ལས་དེ་ནི་སྐད་ཅིག་གིས་མགོན་པོ་ཚེ་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། ཨ་ནི་ཅིག་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ལ་སོགས་པ་དེ་འདྲས་ཀྱི་ད་དཔེར་ན་ང་རང་ཚོ་བསྐྱེད་རིམ་གྱི་རྣམ་གཞག་བསྒོམ་པ་ནང་བཞིན་ཅིག་མར་བསྒོམ་དགོས་ཡ་དེ། དེ་ནི་གཟུགས་བརྙན་རྫོགས་པ་དེ་ཟེར་དུས་ལྷའི་སྐུ་གཟུགས་ཆ་ཚང་འདྲ་བོ་ཅིག་ཚུར་བསྒོམ་གནང་ཡ་དེ་གསུང་གི་ཡོད་ས་རེད། བཞི་པ་ཡི་གེ་འགོད་པའོ་ཟེར་བྱས་ནས། ད་དེ་ནི་ལྷ་ཅིག་ཚུར་བསྒོམ་ཚར་དུས་ཙམ་ནས་ང་རང་ཚོ་ནམ་རྒྱུན་ཆོ་ག་ག་འདྲས་ཞིག་གསུངས་ནས་དེའི་ནང་ལ་ཡོང་གི་འདུག་བ། ཨ་ནི་ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ས་བོན་མཚོན་བྱེད་དུ། ཨ་ནི་སྤྱི་བོར་ཟླ་བ་ལ་ཨོཾ། མགྲིན་པ་པདྨ་ལ་ཨཱཿ། སྙིང་གར་དེ་ནི་སྣ་ཚོགས་རྡོ་རྗེ་ལྟེ་བ་ཧཱུྃ་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་དཔེར་ན་ཡི་གེ་འགོད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཚུལ་འགོད་ཚུལ་གྱི་སྒོ་ནས་གསུང་གི་ཡོད་ས་རེད། བཞི་པ་ཡི་གེ་འགོད་པའོ་ཞེས་གསུངས་སོ། ད་བཞི་པ་མངོན་བྱང་ལྔ་བསྐྱེད་ནི་ཟེར་ཡ་འདི་ལྷ་སྒོམ་ཚུལ་གཅིག་ལ་མངོན་བྱང་ལྔ་བསྐྱེད་ཟེར་མཁན་ཅིག་ཡོད་རེད། ད་སྤྱིར་བཏང་ང་རང་ཚོ་ནམ་རྒྱུན་བདེ་མཆོག་ལ་སོགས་པ་དེ་ཚོ་སྒོམ་སྟངས་དེ་ཚོ་ནང་ལ་མང་ཆེ་མངོན་བྱང་ལྔ་བསྐྱེད་བཟོ་འདྲ་ཅིག་གསུང་གི་འདུག་བ། དགྱེས་རྡོར་ལས། ཟླ་བ་མེ་ལོང་ཡེ་ཤེས་ལྡན། དེ་བཞིན་ཉི་མ་མཉམ་པ་ཉིད། རང་ལས་ས་བོན་ཕྱག་མཚན་ནི། སོ་སོར་རྟོགས་པར་བརྗོད་པར་བྱ། ཐམས་ཅད་གཅིག་གྱུར་ནན་ཏན་ཉིད། རྫོགས་པ་ཆོས་དབྱིངས་ཡེ་ཤེས་སོ། བྱས་ནས་དེ་ནས་ད་ཅིག་ཐོག་མར་ཟླ་བའི་དཀྱིལ་འཁོར་ལ། ཟླ་བའི་དཀྱིལ་འཁོར་བསྒོམ་པ། དེ་ནས་ཟླ་བ་དེ་དེ་ནས་ཡེ་ཤེས་ལྔ་ཡི་ནང་ནས་མཚོན་དོན་འགྲུབ་པར་བྱས་ནས་མེ་ལོང་ཡེ་ཤེས་ལ་མངོན་པར་བྱང་ཆུབ་པ་ཡིན་གསུངས་པ་འདྲ། དེ་བཞིན་ཉི་མ་མཉམ་པ་ཉིད་ཟེར་དུས་ད་ནི་དེ་ནི་ཉི་མའི་དཀྱིལ་འཁོར་བསྒོམས་ནས་རེད་བ། ད་ཉི་ཟླ་གའུ་ཁ་སྦྱོར་གྱི་ནང་དུ། ད་ང་རང་ཚོ་བདེ་མཆོག་འདྲ་པོ་ཡིན་ན་ཉི་ཟླ་གའུ་ཁ་སྦྱོར་གྱི་ནང་དུ་དེ་ནི་ནཱ་ད། ནཱ་ད་དེ་བྱས། ནཱ་ད་དེ་ནས་དེ་ནི་ཧཱུྃ་གི་རྣམ་པར་གྱུར་ཡ་དེ་འདྲ་ཡོད་པ་དེ་ཡིན་དུས། དེ་ད་ཉི་མ་བསྒོམས་པ་དེ་མཉམ་པ་ཉིད་ཀྱི་ཡེ་ཤེས་ཀྱི་གོ་ཆོད་པ་རེད། རང་ལས་ས་བོན་ཕྱག་མཚན་ནི་ཟེར་དུས་ད་རང་ལྷ་ཡི་ས་བོན། དཔེར་ན་བདེ་མཆོག་ལྟ་བུ་ཡིན་ན་ཡི་གེ་ཧཱུྃ། ཨ་ནི་དེའི་ཧཱུྃ་དེ་ཡོངས་སུ་གྱུར་པ་ལས་དེ་ནི་ཡང་དེ་ནི་རྡོ་རྗེ། ཨ་ནི་རྡོ་རྗེ་དེའི་ལྟེ་བ་ལ་ཡང་ཧཱུྃ་གིས་མཚན་པ། ད་དེ་འདྲའི་དེ་ཚོ་བསྒོམ་པ་དེ་ཕྱག་མཚན་བསྒོམ་ཡག་དེ་སོ་སོར་རྟོགས་པར་བརྗོད་པར་བྱ་ཟེར་བྱས་ནས། དེ་ནི་ཡེ་ཤེས་ནང་ནས་སོ་སོར་རྟོགས་པའི་ཡེ་ཤེས་ཀྱི་ད་མཚོན་བྱེད་འདྲ་བོ་ཡིན་པ་འདྲ་བརྗོད་པར་བྱ། ཐམས་ཅད་གཅིག་གྱུར་ནན་ཏན་ཉིད། ད་དཔེར་ན་བདག་ཉིད་ས་བོན་ཕྱག་མཚན་དང་བཅས་པ་ཡོངས་སུ་གྱུར་པ་ཅིག་ཡོད་རེད་བ། ཨ་ནི་དེ་ནན་ཏན་ཉིད་ཟེར་དུས་བྱ་བ་གྲུབ་པའི་ཡེ་ཤེས། ད་བྱ་གྲུབ་ཡེ་ཤེས་ཡིན་པ་རེད། རྫོགས་པ་ཆོས་དབྱིངས་ཡེ་ཤེས་སོ་ཟེར་ཏེ་བདག་ཉིད་ས་བོན་ཕྱག་མཚན་དང་བཅས་པ་ཡོངས་སུ་གྱུར་པ་ལས་དེ་ནི་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་ལྟ་བུ་ཡོངས་སུ་རྫོགས་པ་ཅིག་ཚུར་གསལ་བཏབ་ཡོང་ཡ་དེ། དེ་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་སོ་ཞེས་གསུངས་སོ། གསུངས། ད་འདི་བསྐྱེད་རིམ་གྱི་ཐོག་ནས་གསུངས་པ་ཡིན་པ་འདྲ་གཙོ་བོ་དེ། ད་རྫོགས་རིམ་གྱི་ཐོག་ནས་གསུངས་པའི་རིག་མ་ནི་ཟླ་བ་གྲགས་པས། བསྐྱེད་པའི་རིམ་པ་དང་པོར་གྱུར། སེམས་ལ་དམིགས་པ་ཙམ་ཟེར། རིམ་པ་གཉིས་པ་བརྗོད་པར་བྱ། ཀུན་རྫོབ་བདེན་པ་མཐོང་བ་ཡི། ཡིད་འོང་རིམ་པ་གསུམ་པ་ཡི། ཀུན་རྫོབ་བདེན་པའི་དག་པ་ནི། རིམ་པ་བཞི་པ་བརྗོད་པར་བྱ། ཟུང་འཇུག་ཅེས་བྱ་ལྔ་པ་སྟེ། ད་སྤྱིར་བཏང་འདི་རིག་མ་གསུང་ཡག་དེ་ལ་ཡང་ནམ་རྒྱུན་སྤྱིར་བཏང་མང་ཆེ་གཅིག་ལ་དེ་ནི་དེ་ན་ལུས་དབེན་དང་ངག་དབེན་སེམས་དབེན། དབེན་གསུམ་རྡོ་རྗེ་གསུམ་གྱི་ཏིང་འཛིན་གྱིས་མི་ན་དབེན་པ་གསུམ་བྱས། ཨ་ནི་དེའི་སྒང་ནས་དེ་ནི་སྒྱུ་ལུས། སྒྱུ་ལུས་ཀྱི་སྒང་ལ་དེ་ནི་འོད་གསལ། འོད་གསལ་དེ་ནི་ཟུང་འཇུག་ཟེར་ནས་དེ་ནི་དེའི་སྒང་ནས་རིམ་པ་ལྔ་ཟེར་ནས་དེ་འདྲས་ཅིག་གསུང་གི་འདུག་དེ་ཡིན་ནས་ད་འདིའི་ནང་ལ་ཡང་ཟླ་བ་གྲགས་པའི་གསུང་ཡག་འདི་དེ་ནི་ཕལ་ཆེར་དཔལ་ལྡན་ཟླ་བ་གྲགས་པའི་གསུང་ཡིན་མིན་འགྲོ་དེ་འདྲ་ཡིན་པ་འདྲ། རིམ་པ་བཞི་པ་བརྗོད་པར་བྱ། ཟུང་འཇུག་ཅེས་བྱ་ལྔ་པ་སྟེ་ཅེས་སོ། ཕྱག་རྒྱ་བཞི་ནི་ཟེར། ད་ཕྱག་རྒྱ་བཞི་ཟེར་མཁན་དེ་ལ་ལས་དང་ཡེ་ཤེས་ཕྱག་རྒྱ་ཆེ། དམ་ཚིག་ཅེས་བྱ་འོད་གསལ་ཉིད། རྒྱུ་དང་གོམས་པ་ཐོབ་བྱ་དང་། དེ་བཞིན་བཞི་པ་ལྷུན་གྱིས་གྲུབ། ཅེས་གསུངས་སོ་ཟེར། ད་ཕྱག་རྒྱ་བཞི་དེ་ང་རང་ཚོ་ནམ་རྒྱུན་ལས་ཀྱི་ཕྱག་རྒྱ། དམ་ཚིག་གི་ཕྱག་རྒྱ། ཡེ་ཤེས་ཀྱི་ཕྱག་རྒྱ། དེ་ནས་ཕྱག་རྒྱ་ཆེན་པོ་ཟེར་བྱས་ནས་ཕྱག་རྒྱ་བཞི་གསུང་ཡག་ཅིག་ཡོད་པ། འོ་ད་དེ་ཡིན་པ་འདྲ། དེ་ཡིན་དུས་དེ་ནི་དཔེར་ན་ཅིག་ཆོས་དྲུག་ལ་སོགས་པ་དེ་ཚོ་གཏུམ་མོ་སྐབས་ལས་དེ་ནི་ཕྱག་རྒྱ་བཞིའི་ཉམས་ལེན་དང་ཟུང་འབྲེལ་བྱས་ནས་གསུངས་པ་དེ་འདྲ་ཡོང་གི་འདུག་བ། ད་ཕལ་ཆེར་དེ་འདྲ་ལ་གོ་བ་འདྲ་བོ་ཞིག་ན་འགྲིག་གི་མེད་འགྲོ། དེ་བཞིན་བཞི་པ་ལྷུན་གྱིས་གྲུབ་ཅེས་གསུངས་སོ། སྦྱོར་དྲུག་ནི་ཟེར། ད་སྦྱོར་བ་ཡན་ལག་དྲུག་དེ་གཙོ་བོ་དུས་འཁོར་གྱི་ ལུགས་ནས་གསུང་གི་ཡོད་ས་རེད། དུས་འཁོར་རྩ་རྒྱུད་ལས་སོ་སོར་སྡུད་དང་། ད་དེ་སོར་སྡུད་བྱས། དེ་ནས་བསམ་གཏན་བྱས། སྲོག་རྩོལ་འཛིན་པ། སྲོག་རྩོལ་དེ་བཞིན་འཛིན་པ་དང་། ཨེ་ནི་རྗེས་དྲན་དང་ཏིང་ངེ་འཛིན། རྗེས་སུ་དྲན་པ་དང་ཏིང་ངེ་འཛིན་དང་སྦྱོར་བ་ཡན་ལག་དྲུག་ཏུ་འདོད་ཟེར་བྱས་ནས། ད་འདི་སྤྱིར་བཏང་གི་སྦྱོར་དྲུག་གི་ཐོག་ནས་ད་རྫོགས་རིམ། རྫོགས་རིམ་གྱི་ཐོག་ནས་གསུང་ཡ་འདི་ལ་ཡང་དེ་ནི་མཚན་བཅས་རྫོགས་རིམ་གྱི་སྒང་ལ་ཡང་ད་དེ་ཚོ་ཡོང་གི་ཡོད་ས་རེད་ཅེས་སོ། བཞི་པ་བསྒོམ་བྱའི་སྙིང་པོ། དོན་གྱི་ཆོས་ལ་མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ཐེག་དམན་གྱི་ལམ་ལ་མི་ལྟུང་བའི་ཐབས་མཆོག་རང་དོན་ཡིད་བྱེད་ཀྱི་དྲི་མ་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་དང་ཟེར། ད་འདི་གསུང་བ་རེད། བསྒོམ་བྱའི་སྙིང་འདི་དོན་གཙོ་བོ་གསུངས་དུས་ད་ང་རང་ཚོ་བསྒོམ་བྱའི་སྙིང་པོ་དེ་གསུངས་ཡོང་དུས་ད་ལྔ་ལྡན་གྱི་དོན་དག་དེ་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དང་པོ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་ཟེར་ཡ་དེའི་ཐོག་ལ་ཐེག་དམན་གྱི་ལམ་ལ་མི་ལྟུང་བའི་མཆོག་ཐབས་མཆོག་ཏུ་གྱུར་པ། རང་དོན་ཡིད་བྱེད་ཀྱི་དྲི་མ་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་དང་། བདག་ཉིད་ལྷ་ཡི་རྣལ་འབྱོར་ཆེན་པོའི་སྐུ་བསྒོམ་པ་དང་ཅེས་ཡི་དམ་གྱི་ལྷ་བསྒོམ་པ་དེ་ཡིན་པ་འདྲ། ཡིད་བཞིན་གྱི་ནོར་བུ་ལྟ་བུ་བླ་མ་དམ་པ་བསྒོམ་པ་དང་། སྤྲོས་པའི་མཐའ་དང་བྲལ་བ། ནམ་མཁའི་དབུས་ལྟར་བློ་ལས་འདས་པ། གཉིས་མེད་ཕྱག་རྒྱ་ཆེན་པོའི་ཆུ་བོ་རྒྱུན་བཞིན་བར་མེད་དུ་སྐྱོང་བ་དང་། དགེ་རྩ་མི་ཟད་པ་རིན་ཆེན་མཆོག་གི་གཏེར་བཞིན་འདོད་དགུ་འབྱུང་བའི་ཐབས་བསྔོ་བས་རྒྱས་གདབ་པར་བྱའོ་ཟེར་ནས་བསྔོ་བ་བྱེད། གཉིས་པ་རྒྱས་པར་བཤད་པ་ལ་ལྔ་སྟེ། ད་འདི་མདོར་བསྟན་དེ་གསུངས་ཚར་ནས་ད་རྒྱས་བཤད་ལ་དང་པོ་ལྔ་སྟེ། རྒྱུ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་བསྒོམ་པ་ཟེར། ད་ང་རང་ཚོ་འབྲས་བུ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ཐབས་ཐམས་ཅད་ཀྱི་ད་རྒྱུ་ལྟ་བུ་དེ་ག་རེ་ཟེར་ན། དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་པ་རེད། དེ་ནི་བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཐབས་མེད་པ་ཡིན་པ་རེད། སངས་རྒྱས་འགྲུབ་ཐུབ་ཀྱི་མེད་པ་རེད་བ། དེ་ཡིན་དུས་རྒྱུ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། ད་ཐབས་ཀྱི་སྙིང་པོ་བསྔོ་བས་རྒྱས་བཏབ་པ་དང་། ད་དཔེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཅིག་རྒྱུད་ལ་སྐྱེས། ཨ་ནི་དེའི་ཆེད་དུ་ང་རང་ཚོ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ལ་སོགས་པ་ཚོགས་གཉིས་བསགས་པ་ཡིན་ན་ཡང་། ད་དེ་ཐབས་བསྔོ་བས་རྒྱས་མ་བཏབ་པ་ཡིན་ན། དེ་ནི་ཡང་དེའི་མཐར་ཐུག་གི་ང་རང་ཚོ་བསྒྲུབ་བྱའི་འབྲས་བུ་དེ་ད་ལྟ་དེའི་སྒང་ལ་ཡང་སྨིན་ཐུབ་ཀྱི་མེད་པ་རེད། དེ་ཡིན་དུས་ཙང་ནས་བསྔོ་བས་རྒྱས་བཏབ་པ་དང་། གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་བསྒོམ་པ་དང་། ད་གསང་སྔགས་ཟེར་ཡ་དེ། སྤྱིར་བཏང་ང་རང་ཚོ་ད་ཅི་གོང་དུ་གསང་སྔགས་རིག་འཛིན་སྡོམ་པའི་སྐབས་ལ་ཡིན་ནའི། དེ་ནི་དང་པོ་དབང་གིས་རྒྱུད་སྨིན་པར་བྱས་ནས། ད་དེ་ནི་མཐར་ང་རང་ཚོ་ད་ལྟའི་ཐ་མལ་པའི་ལུས་ངག་ཡིད་གསུམ་དེ་ཨེ་ནི་འབྲས་བུ་དག་པ་ལྷ་ཡི་དེ་ནི་སྐུ་གསུང་ཐུགས་ཀྱི་བསྒྱུར་དགོས་ཡ་ཅིག་ཡིན་དུས་ཡི་དམ་གྱི་ལྷ་བསྒོམ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་བསྒོམ་པ་དང་། ཡོན་ཏན་གྱི་སྙིང་པོ་བླ་མ་བསྒོམ་པ་དང་། ད་ཡོན་ཏན། ད་སྤྱིར་བཏང་གི་ང་རང་ཚོ་རྒྱུད་ལ་ཡོན་ཏན་ཅིག་སྐྱེ་དགོས་ཀྱི་ཡོད་ན། རྟོགས་པ་ཅིག་སྐྱེ་དགོས་ཀྱི་ཡོད་ན། ཨ་ནི་རྟོགས་པ་སྐྱེ་ཐབས་མོས་གུས་ཁོ་ནར་ངེས། འཇིག་རྟེན་མགོན་པོས་གསུངས་ཡོད་རེད་བ། དེ་ཡིན་དུས་ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་རྒྱུད་ལ་ཡང་དེ་ཅིག་སྤངས་རྟོགས་ཀྱི་ཡོན་ཏན་འདྲ་བོ་ཅིག་སྐྱེ་དགོས་ཀྱི་འདུག་ན། ཨ་ནི་བླ་མ་སྐུ་བཞིའི་ཉམས་ལེན་དེ་གནང་དགོས་ཀྱི་རེད་གསུང་གི་ཡོད་ས་རེད། སྙིང་པོ་བླ་མ་བསྒོམ་པ་དང་། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་བསྒོམ་པའོ། ད་སྤྱིར་བཏང་གི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་འདྲ་བོ་རེད། དོན་དག་ངོ་མ་ད་ཅིག་ང་རང་ཚོ་མགོ་བློ་ལྡོག་རྣམ་བཞི་ནས་བཟུང་སྟེ་ད་ཅིག་ཉམས་ལེན་འདྲ་བོ་རིམ་པ་མང་པོ་ཅིག་གནང་དགོས་ཀྱི་ཡོད་རེད་དེ། མཐའ་མའི་མདུན་འདྲ་བོ་དེ་ག་པར་འདུག་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་རང་གི་རྒྱུད་ལ་ཡོད་པའི་དེ་ནི་གདོད་ནས་ཡོད་པའི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ། ད་འདི་ངོ་འཕྲོད་ཐུབ་པ་ཅིག་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་བསྒོམ་པའོ། ད་དེ་ཡིན་གསུངས། ད་དང་པོ་ནི་ཟེར། ད་དང་པོ་རྒྱུ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་བསྒོམ་དང་དེ་ལ། མ་གྱུར་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་འདོད་ཀྱི་བྱམས་པ་ཆེན་པོ་དང་། སྡུག་བསྔལ་བྲལ་འདོད་ཀྱི་སྙིང་བརྩེར་ལྡན་པ་དང་། ནམ་མཁའ་དང་མཉམ་པ་རིས་སུ་མ་ཆད་པའི་རིན་ཆེན་བྱང་ཆུབ་ཀྱི་སེམས་བསྒོམ་པར་བྱ་སྟེ། ཐར་པ་ཆེན་པོ་མདོ་ལས། བྱམས་པས་ནི་དགེ་བ་སྟོན་ཅིང་བདེ་བ་ལ་འགོད་པར་བྱེད་དོ། སྙིང་རྗེས་ནི་སྡུག་བསྔལ་ལས་ཐར་པར་གྲོལ་བར་བྱེད་དོ། སྙིང་རྗེའི་དབང་གིས་ མྱ་ངན་ལས་འདས་པའི་སྒོ་འབྱེད་པ་དང་། སྒོ་འབྱེད་པ་དང་བདེ་བའི་གནས་བསྟན་ཏེ། ཐེག་པ་ཆེན་པོའི་འབྲས་བུ་ཐོབ་པར་བྱེད་པ་འདི་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཞེས་བྱའོ། བྱས་ནས་ད་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ད་ང་རང་ཚོ་མཐར་ཐུག་གི་དམིགས་ཡུལ་འདྲ་བོ་འདི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་འདི་རྒྱུད་ལ་སྐྱེ་བར་བྱེད་པའི་ཐབས་ལ་ཡ་ཨ་ནི་ཐོག་མར་ཨ་ནི་ཁ་སང་གོང་དུ་གསུངས་ཚར་ནང་བཞིན་རེད། མར་ཤེས་དྲིན་དྲན་བྱམས་དང་སྙིང་རྗེ་སྐྱེ། དེ་ལས་སྐྱེས་མའི་རིན་ཆེན་བྱང་ཆུབ་སེམས་བྱས་ནས་ཁ་སང་གོང་དུ་གསུངས་པ་ནང་བཞིན་གྱི་དེ་ནི་སེམས་ཅན་ཐམས་ཅད་ལ་ཅིག་ད་ཨ་ནི་མར་ཤེས་པ་དང་དྲིན་དྲན་པ་ཨ་ནི་དེ་ལྟ་བུ་བསམ་པ་དེའི་ཀུན་ནས་བསླངས་པའི་སྒོ་ནས་ཨ་ནི་ཕ་མ་སེམས་ཅན་ཐམས་ཅད་བདེ་བ་བླ་ན་མེད་པ་ཅིག་ལ་འགོད་ཐུབ་ན་བསམ་པའི་བདེ་བ་ལྡན་འདོད་ཀྱི་བྱམས་པའི་བསམ་པ་དེ་སྒོམ་ཡག་དང་། ཨ་ནི་ཅིག་སེམས་ཅན་ཐམས་ཅད་སྡུག་ཀུན་རྒྱུ་འབྲས་དང་བཅས་པ་ལས་ཐར་བའི་ཐར་ནས་ཨ་ནི་ད་འགོག་ལམ་རྒྱུ་འབྲས་དང་བཅས་པ་ཅིག་ལ་ཡང་འགོད་ཐུབ་ན་བསམ་པ་དེ་འདྲས་ཅིག་གིས་ད་དངོས་འབྲེལ་གྱི་ཨ་ནི་སེམས་ཅན་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེའི་བསམ་པ་དེ་འདྲས་ཅིག་ཀུན་ནས་བསླངས་པ་དེ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད་གསུངས་ཡིན་པ་འདྲ། དེ་ཡིན་ནི་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཞེས་བྱའོ། ཅེས་དང་། སློབ་དཔོན་འཕགས་པས། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡིན་པ་འདྲ། སློབ་དཔོན་འཕགས་པས། བདག་དང་གཞན་གྱི་འཇིག་རྟེན་འདི། བདག་དང་གཞན་གྱི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐར་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། ཞེས་གསུངས་སོ་གསུངས་རེད། ད་བདག་དང་གཞན་གྱི་འཇིག་རྟེན་འདི་ང་རང་ཚོ་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་སྲིད་པ་ཁམས་གསུམ་འཁོར་བ་འཇིག་རྟེན་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ནས་དེ་ནས་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་ཡོད་པར་འདོད་ན། ཐོབ་པར་འདོད་ཀྱི་ཡོད་ན། དེ་ཡི་རྩ་བ་ལྟ་བུ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་སེམས་ལ་རག་ལས་པ་རེད། དེ་ཡིན་དུས་ཨ་ནི་བྱང་ཆུབ་ཀྱི་སེམས་དེ་རི་དབང་རྒྱལ་པོ་ལྟར་བརྟན་པ་དང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཐོག་མར་རང་གི་རྒྱུད་ལ་མ་སྐྱེས་པ་སྐྱེས། སྐྱེས་པ་མི་ཉམས་པར་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པ་དེ་ལྟ་བུ་ལ་ཡང་དེ་ནི་ཨ་ནི་བརྟན་པོ་ཡོང་ཡག་གི་ཆེད་དུ་ག་རེ་ཟེར་ན། ཨ་ནི་ཕྱོགས་མཐར་གཏུགས་པའི་སྙིང་རྗེ་དང་ཟེར་ནས་ཕྱོགས་དང་རིས་སུ་མ་ཆད་པ། ད་དངོས་གནས་ཀྱི་ནང་པས་གར་ཁྱབ་སེམས་ཅན་གྱིས་ཁྱབ། སེམས་ཅན་གྱིས་གར་ཁྱབ་ལས་ཉོན་གྱིས་ཁྱབ། དེ་ཡིན་དུས་ལས་ཉོན་གྱིས་གར་ཁྱབ་སྡུག་བསྔལ་གྱིས་ཁྱབ་བསྡད་པ་ཡིན་དུས། དེ་ལྟ་བུའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་བསྒྲལ་བར་འདོད་པས་དེ་ནི་སྙིང་རྗེ་ཚད་མེད་པ་ཅིག་དགོས་ཀྱི་རེད། དེ་ལྟ་བུའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཞེས་གསུངས་དུས། དེ་ནི་སྙིང་རྗེ་དེ་ཡང་དེ་ནི་སྤྱིར་བཏང་ང་རང་ཚོ་དཔེར་ན་སྙིང་རྗེ་ལ་ཡང་དེ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པའི་སྙིང་རྗེ་གསུངས་དུས། དེ་ནི་གཉིས་ལ་མི་བརྟེན་ཡེ་ཤེས་ལ་གསུང་ཡ་དེ་དམིགས་པ་མེད་པའི་སྙིང་རྗེ་གསུང་གི་མེད་འགྲོ། དེ་ཡིན་དུས་དེ་ལྟ་བུ་སེམས་ཅན་སྡུག་བསྔལ་ལས་བྲལ་འདོད་ཀྱི་དེ་ནི་སྙིང་རྗེ་དང་ཀུན་རྫོབ་ཀྱི་སྙིང་རྗེ་དེ་དང་། དེ་ནི་དོན་དམ་པ་ཨ་ནི་སེམས་ཅན་ཐམས་ཅད་དེ་ནི་ཅིག་དམིགས་པ་མེད་པའི་ཨ་ནི་ཆོས་ཐམས་ཅད་ཀྱི་རང་བཞིན་སྐྱེ་བ་མེད་པའི་དོན་གྱི་ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ཟེར་ནས་མི་འདུག་དེ་འདྲའི་ཅིག་ལ་དེ་ནི་བརྟེན་དགོས་ཀྱི་རེད་གསུངས་པ་ཅིག་ཞེས་གསུངས་སོ། གཉིས་པ་ཐབས་ཀྱི་སྙིང་པོ་བསྔོ་བས་རྒྱས་བཏབ་པ་ནི་གསུངས་རེད། ད་ལུས་ངག་ཡིད་གསུམ་པོ་དེ་ལས་དགེ་བ་གང་བྱུང་བ་ཐམས་ཅད་དེར་འགྱུར་བའི་ཐབས་ནི་དེར་བསྔོས་པས་འགྲུབ་པ་ཡིན་ནོ། དེ་ཡང་འགྲོ་བ་ལ་ཕན་པར་འདོད་ན་བྱང་ཆུབ་ཀྱི་སེམས་དང་། ཕྱི་ནང་གི་བར་ཆད་སེལ་བར་འདོད་ན་ཡི་དམ་དང་། བླ་མའི་བྱིན་རླབས་དང་ཡོན་ཏན་འབྱོར་བར་འདོད་ན་མོས་གུས་དང་། རྟོགས་པ་བོགས་འདོན་པར་འདོད་ན་ཕྱག་རྒྱ་ཆེན་པོའི་ངང་ནས་བསྔོ་བ་བྱའོ། ད་འདི་སྤྱིར་བཏང་གི་ང་རང་ཚོ་བསྔོ་བ་མཛད་པའི་སྐབས་ལ་ཡིན་ནའི། ད་ངས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཅིག་བྱུང་ན་བསམ་པའི་དེ་འདྲས་ཀྱི་དགོངས་པ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་མཆོག་གི་སེམས་བསྐྱེད་ནས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་སུ་ཟིན་པའི་སྒོ་ནས་བསྔོ་བ་དེ་གནང་བ་ཡིན་ན། ཨ་ནི་ད་ག་རེ་ཟེར་བ་རེད། ངས་ད་ག་རེ་དེ་བསྔོ་སའི་ཡུལ་དེ་གསུང་གི་ཡོད་ས་རེད་བ། དེ་དཔེ་ཆ་མཚོན་ནས་བཤད་ན། ད་ངས་དགེ་བའི་རྩ་བ་ཇི་སྙེད་ཅིག་བསགས་པ་དེ་ཐམས་ཅད་ཀྱིས་ངའི་རྒྱུད་ལ། བདག་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཅིག་སྐྱེ་བར་ཤོག་བསམ་པ་དེ་འདྲས་ཀྱི་ཐོག་ནས་བསྔོ་བ་གནང་དགོས་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་གོང་ནས་གོང་དུ་འཕེལ་ཐུབ་ཀྱི་རེད་གསུང་གི་ཡོད་ས་རེད། ད་ཕྱི་ནང་གི་བར་ཆད་སེལ་བར་འདོད་ན་ཡི་དམ་དང་ཟེར་དུས། ད་ཨ་ནི་ང་རང་ཚོ་དགེ་བའི་རྩ་བ་ཅིག་བསགས་པ་དེ་ཡིན་ནའི། ཨ་ནི་ཕྱི་ནང་གི་བར་ཆད་ཐམས་ཅད་སེལ་བ་ཡིན་ན། ད་ང་ཡི་དམ་གྱི་ཉམས་ལེན་དེ་མཐར་ཕྱིན་པ་ཡག་པོ་ཅིག་ཡོང་ང་། ཨ་ནི་ངའི་དགེ་བའི་རྩ་བ་འདིས་དེ་ནི་ཡི་དམ་གྱི་ལྷ་འགྲུབ་པའི་མཐུན་རྐྱེན་དུ་འགྱུར་བར་ཤོག་བསམ་པ་ལྟ་བུ་དེ་འདྲའི་གི་སྒོ་ནས་བསྔོ་དགོས་ཀྱི་རེད་གསུང་གི་མེད་འགྲོ། དེ་འདྲ་ཡིན་མིན་འགྲོ། མདོར་ན་ཡི་དམ་དང་། བླ་མའི་བྱིན་རླབས་དང་ཡོན་ཏན་འབྱོར་བར་འདོད་ན་མོས་གུས་དང་། ད་དེ་བསྔོ་བ་དེ་བྱེད་པའི་སྐབས་ལ་དེ་ནི་བླ་མའི་བྱིན་རླབས་དང་མོས་གུས་དེ་གའི་འབྱུང་བར་འདོད་པ་ཡིན་ན། དེ་ནི་མོས་གུས་ཀྱི་བསམ་པ་ཨེ་ནི་ཡང་དག་པ་ཅིག་གི་སྒོ་ནས་དེ་ནི་ཅིག་རྩིས་ཟིན་པའི་སྒོ་ནས་བསྔོ་བ་དེ་གནང་གི་ཡིན་ན། ཨེ་ནི་ཡང་དེ་བྱིན་རླབས་འབྱུང་ཡག་ལ་ཕན་ག་ཡོད་རེད་གསུངས། ཡིན་མི་འདྲ། རྟོགས་པ་བོགས་ཐོན་པར་འདོད་ན་ཕྱག་རྒྱ་ཆེན་པོའི་ངང་ནས་བསྔོ་བ། རྟོགས་པའི་ཡོན་ཏན་གོང་ནས་གོང་དུ་བོགས་ཐོན་པར་འདོད་ན། དེ་ནི་ཕྱག་རྒྱ་ཆེན་པོའི་རྩིས་སུ་ཟིན་པའི་སྒོ་ནས་འཁོར་གསུམ་དམིགས་པ་མེད་པའི་སྒང་ནས་བསྔོ་བ་དེ་འདྲ་བྱེད་ཀྱི་རེད། བྱས་ན་ཡོང་གི་རེད་གསུང་གི་ཡོད་པ་འདྲ། རྟོགས་པ་བོགས་ཐོན་པར་འདོད་ན་ཕྱག་རྒྱ་ཆེན་པོའི་ངང་ནས་བསྔོ་བར་བྱའོ་ཟེར་ནས། ད་དེ་རིང་ད་དེ་ཞུས་ན་འགྲིག་ས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།